དགེ་འདུན་གྱི་བསླབ་བྱ་རྒྱབ་མ་བཅུག་ཟེར་མཁན་དེ་ག་རེ་ཟེར་ཟེར་ན་ད་ག་ན་དགེ་འདུན་གྱི་སྔོན་ཚོ་མ་དེ་ཁ་གི་ད་མ་སྐད་ཆ་བཤད་པ་དེ་ལ་དགེ་འདུན་གྱི་བསླབ་བྱ་རྒྱབ་པའི་ཐ་སྙད་ཟེར་མཁན་དེའི་ཐོག་ལ་ཐོགས་ཀྱི་ཡོད་རེད། ཨ་རེད། ཨ་དེ་རེད། སངས་རྒྱས་ཀྱི་ནི་དགེ་འདུན་དང་འདྲའོ། སངས་རྒྱས་དེ་དགེ་འདུན་མ་རེད་དེ་ཡིན་ན་ཡང་སངས་རྒྱས་ཁོ་རང་དངོས་སུ་བཞུགས་པའི་སྐབས་ལ་ཡང་སངས་རྒྱས་ཀྱིས་མར་བཀའ་རེ་ཞིག་གནང་པ་ཡིན་ན་ཨ་ནི་ཁོ་དེ་ལས་འདས་སོང་ན་ཡང་ཨ་ནི་དགེ་འདུན་གྱི་བཀའ་ལས་འདས་པ་དེ་གཅིག་པ་རེད། ལྟུང་བ་དངོས་གཞི་སྐྱེས་པ་གཅིག་པ་རེད། གང་ཅི་སྤྱིར་བཏང་ནས་བྱས་ན་མཁན་པོ་དང་སློབ་དཔོན་གང་ཟག་བྱེ་བྲག་པའི་བསླབ་བྱ་རྒྱག་ནི་མ་ཡིན་ན་ཉེས་བྱས་རེད་སོང་། ཨོ་སངས་རྒྱས་དེ་དགེ་འདུན་དང་འདྲ་བ་ཡིན། དགེ་འདུན་དང་འདྲ་བ་ཡིན་ཟེར། ད་སངས་རྒྱས་ཀྱི་བསླབ་བྱ་ལས་འདས་སོང་ན་ལྟུང་བ་དངོས་གཞི་སྐྱེས་པ་དེ་དགེ་འདུན་དང་འདྲ་བ་ཡིན་ཟེར། ད་འདི་ནི་མ་བསླབ་བྱ་ག་རེ་ཡོད་རེད་ཟེར་ན། རྒྱལ་པོ་དང་དགྲ་བཅོམ་པ་དང་དགེ་འདུན་གྱི་གནས་བརྟན་རྣམས་ཀྱི་ཚིག་རྣམ་པར་དཀྲུག་པར་མི་བྱའོ་ཟེར། ད་ང་ནང་མ་ཟེར་རྒྱལ་པོ་གི་བསླབ་བྱ་རྒྱག་ན་དེ་བཀའ་ལས་འདས་པ་བྱེད་རྒྱུ་ཡོད་མ་རེད། དགྲ་བཅོམ་པའི་བསླབ་བྱ་རྒྱག་ན་དེ་བྱེད་རྒྱུ་མ་རེད། དགེ་འདུན་གྱི་གནས་བརྟན་རྣམས་ཀྱི་བསླབ་བྱ་རྒྱག་ན་དཀྲུག་པ་བྱེད་རྒྱུ་ཡོད་མ་རེད་ཟེར་ནས། དེ་ག་རེ་ཟེར་ན་རྒྱལ་པོ་དེ་ག་རེ་ཟེར་ནི་ང་ཚོ་མི་ཡི་ཕྱུག་པོ་ག་ཟེར་མི་ཡི་བདག་པོ་གང་དག་ཁོ་མི་སེར་ལྟ་སྐྱོང་བྱེད་མཁན་ཚོ་ཁོའི་ཁ་ལ་ཉན་དགོས་ཀྱི་རེད་ཟེར་བསླབ་བྱ་ལ་ཁྱེད་ཚོ་བྱེད་ཆོག་མ་རེད། དགྲ་བཅོམ་པ་ནི་ག་རེ་ཟེར་འཇིག་རྟེན་ལས་འདས་པའི་གཙོ་བོ་ཡིན་ན་ཅི་ཡིན་པའི་ཕྱིར་ཟེར་དེ་འདྲ་གསུངས་འདུག་འཇིག་རྟེན་ལས་འདས་པའི་ད་གཙོ་བོ་ཡིན་ཟེར་ཙང་ནི་ཁོས་ཁོ་ཚོའི་བཀའ་ལ་བརྩི་དགོས་ཀྱི་རེད། ཁོ་ཚོ་རྒྱུ་མཚན་དེ་ལ་བཀོད་འདུག་རེད་བ། རྩུབ་པ་ཉེ་བ་ཞེས། ཨོ་དེ་རེད། ད་འདི་དེ་གསུམ་དུ་རྒྱལ་པོ་དང་དགྲ་བཅོམ་པ་དང་དགེ་འདུན་གྱི་གནས་བརྟན་རྣམས་དཀྲུག་པར་མི་བྱ་སྟེ། རྒྱལ་པོ་ནི་འཇིག་རྟེན་སྐྱོང་བ་དང་ཟེར་འདུག་ད་རྒྱལ་པོའི་བཀའ་དེ་དཀྲུག་མི་རིགས་ཏེ། ཁོ་འཇིག་རྟེན་སྐྱོང་བ་ཡིན་པའི་ཕྱིར། གནས་བརྟན་ནི་དགེ་འདུན་སྐྱོང་བ་བྱེད་པའི་ཕྱིར། དགྲ་བཅོམ་པ་ནི་ཆོས་ལ་ཚད་མར་གྱུར་པའི་ཕྱིར་ཟེར་འདུག་ཆོས་ལ་ཚད་མར་གྱུར་པ་ཡིན་ཙང་བ་དེ་ཚོ་གི་སེམས་དཀྲུག་རིགས་ཀྱི་མ་རེད། ང་ཚོ་ག་རེ་བ་དགྲ་བཅོམ་པ་དེ་ཚོ་ལ་ཡ་ཕན་གནོད་འདྲ་པོ་བྱས་སོང་ན་བསོད་ནམས་མཆོད་པ་འདྲ་པོ་དང་དེ་འདྲ་བྱས་སོང་ན་བསོད་ནམས་ཁྱད་པར་ཅན་བསགས་པ་དང་དེ་ལ་བརྟེན་ནས་སྡིག་པ་བསགས་སོང་སྡིག་པ་ཁྱད་པར་ཅན་ཞིག་ཟིན་མཛོད་ནང་ལ་ཅི་ཡོད་ག་རེ་བ། དགྲ་བཅོམ་པ་དང་དེ་ནི་འགོག་པ་ལ་སོགས་མཉམ་པར་བཞག་པ་ལ་སོགས་དྭངས་མ་དང་དེ་ཚོ་རྒྱུ་མཚན་ཅིག་བཀོད་ཡོད་པ། མྱ་ངན་ལས་འདས་པ་ནི་ལྷ་ཉིད་ཁ་ས་སླར་མྱ་ངན་ལས་འདས་པ་ལས་སླར་ལོག་པ་དང་འདྲ་ཞེས་ཟེར་ནོ། ཁྱེད་ཚོ་མཐོང་ཆོས་འབྲས་བུ་ཅན་ལས་བསགས་སའི་ཞིང་དེ་ལ། ཞིང་དང་བསམ་པའི་ཁྱད་པར་ལ་ཟེར་རོ། ཞིང་གི་སྒོ་ནས་ཁྱད་པར་འཕགས་ཚུལ་དེ་འདྲ་ཞིག་གསུངས་ཡོད་པ། དགྲ་བཅོམ་པ་དང་དེ་ནི་འཕགས་མ་དང་དེ་འདྲ་མང་པོ་བཤད་ཡོད། སངས་རྒྱས་དེ་ཚོ་ཡོན་ཏན་གྱི་ཞིང་རེད། འཕགས་མ་དེ་ཚོ་བཀའ་དྲིན་གྱི་ཞིང་རེད་ཟེར་འདྲ་བ་དེ་འདྲ་ག་ཡོད། ད་དེ་ཚོ་གཅིག་པ་རེད་འདུག་ད་འདི་དེ་ཚོ་གི་བཀའ་དཀྲུག་མི་རིགས་ཏེ། ག་རེ་རེད་ཟེར་ཡ། ཞིང་དང་བསམ་པའི་ཁྱད་པར་ལས་ནི་ཁ་ས། དེ་ལྟར་བཅུ་པའི་ནང་ལ་རྩ་བའི་ནང་ད་དེ་ཡོང་མེད་དེ་དེ་ནི་ཡོད་རེད་དེ། མྱ་ངན་ལས་འདས་པ་ལས་སླར་ལོག་པ་དང་འདྲ་ཞེས་ཟེར་རོ། དེ་ནི་ཡོད་ད་འདི་གཅིག་པ་ཆགས་སོང་། རྒྱལ་པོ་དང་ག་ས་གནས་བརྟན་དང་། དགྲ་བཅོམ་པ་རྒྱལ་པོ་དང་ནི་དགྲ་བཅོམ་པ་གནས་བརྟན་ཟེར་བ། རྒྱལ་པོ་དཀྲུག་མི་བྱ་སྟེ་ག་ས། འཇིག་རྟེན་སྐྱོང་བ་ཡིན་པའི་ཕྱིར། འཇིག་རྟེན་སྐྱོང་བ་ཡིན་པའི་ཕྱིར། གནས་བརྟན་དེ་དགེ་འདུན་སྐྱོང་བ་ཡིན་པའི་ཕྱིར། དགྲ་བཅོམ་པ་དེ་ཚོ་ཆོས་ལ་ཚད་མར་གྱུར་པ་ཡིན་པའི་ཕྱིར། འོ་དེ་ཡིན་ཙང་འོ་ཁོ་ཚོ་ད་དཀྲུག་རིགས་མ་རེད། འོ་ད་དེ་འདྲ་ཅིག་རེད་སོང་། ད་ང་ཚོ་ག་རེ་ཟེར་ད། ཤང་དུང་རེད། དཀྲུག་པ་མ་བྱུང་། འོ་དེ་རེད་ཤག་ད་མ་གུས་པའི་ཚུལ་གྱིས་ལྟུང་བྱེད་དོ། ད་ཆང་འཐུང་བའི་ལྟུང་བ་རེད། མྱོས་པར་འགྱུར་བ་བཏུངས་ནའོ། ད་ཆང་འཐུང་བའི་ལྟུང་བ་དེ་ག་རེ་སྐྱེ་བ་ཟེར་ན་མྱོས་པར་འགྱུར། འོ་ན་ཆང་དེ་ནི་མྱོས་པར་མ་འགྱུར་བ་གི་ད་ཁོ་ག་རེ་ཟེར་ན་ཁོ་ཉམས་ཡག་འདྲ་པོ་དེ་ག་རེ་ག་རེ་ཉམས་པ་རེད་ཟེར་ན་དེ་བསྐོལ་ན་ནི་དེ་ཉིད་ལས་ཉམས་པ་ཡིན་ནོ། ཆང་བསྐོལ་བཞག་ན་ཆང་ར་བཟི་མཁན་ཆགས་འགྲོ་ཡིན་ན། ཡིན་ནའང་ཆང་བསྐོལ་ནས་འཐུང་ཆོག་གི་ཟེར་གི་ཡོད་མ་རེད། སྤྱིར་བཏང་ནས་ཆང་ཟེར་གི་ཁོ་ག་རེ་བྱས་ན་ཉམས་གི་ཡོད་རེད་ཟེར་ན་བསྐོལ་ན་ཉམས་གི་ཡོད་རེད་ཟེར་མ་གཏོགས་ཅིག་གིས་བསྐོལ་ནས་འཐུང་ཆོག་གི་རེད་ཟེར་གི་ཡོད་མ་རེད། འོ་དེ་བསྐོལ་ནས་ནི་དེ་ཉིད་ལས་ཉམས་པ་ཡིན་ནོ། འོ་ད་སྦང་མ་དང་ཚིག་མ་ཟ་བ་ལ་ནི་དེའི་འཇུག་པ་ཡོད་དོ། ཆང་སྦང་མ་ཟེར་གྱི་ཡོད་རེད་བ། ཚིག་མ་ཟེར་ག་ཡིན་ན། ག་རེ་བཅོས་པའི་ཆང་གི་སྦང་མ་དང་ག་རེ་ཟེར་གཅིག་གི་ཚིགས་མ་ཟེར་བཤད་དོ། ཆང་དེ་རིགས་གཉིས་ཡོད་ས་རེད། བཅོས་པའི་ཆང་ཟེར་དེ་ང་ཚོ་ད་དེ་ནམ་རྒྱུན་ཆང་བཙོ་ཡག་གི་དེ་ཚོ་མེད་འགྲོ། བྱས་ཏེ་དེའི་སྦང་མ་དེ་ཟེར། ཡང་ག་རེ་གཅིག་གི་དེ་གི་ཚིགས་མ་ཟེར་ཡང་ཆང་ག་རེ་གཅིག་ཆང་གཞན་དག་ཞིག་བཟོ་ཡག་ཡོད་ས་རེད། བྱས་ཏེ། དེ་ད་དེ་གི་ཚིགས་མ་ཅིག་ཡོད་མ་རེད། ཚིགས་རོ་ཙོག་ཅིག་ཡོད་ཟེར་རོ། འོ་དེ་ལ་དེ་གཉིས་ཀ་ལ་ད་ག་ན་ཆང་གི་དེ་ཡོད། ནུས་པ་ཡོད། དེ་ཙང་ལ་ཆང་མང་པོ་ཡོད་ཀྱི་རེད། འབྲས་ཆང་རྒུན་ཆང་ཟེར་འདུག་འབྲས་ཆང་དང་རྒུན་ཆང་དང་མང་པོ་འདུག་ཤིང་སྡོང་དེ་ཚོ་ལ་དེ་ཅིག་ཆང་ནི་ཅིག་རེ་ཟིན་ཅིག་བཙག་གི་འདུག་དེ་འདུག་ཁོ་མ་བཏགས་ཤིང་དེ་རེད། ཨོ་དེ་རེད། དེ་ཚོ་བསམ་ན་ད་དེ་ཡོད་ཟེར་འཇུག་པ་ཡོད་དོ་ཟེར། ཨ་ནི་ཕབས་ཀྱི་ཆང་བུ་ནི་ཕྱིས་ཉིད་དོ་ཟེར་རེད། ཆང་ཉིད་ཡ་ཕབས་ཟེར་གྱི་བརྗོད་རོ། ཨོ་དེ་ཚོ་ད་ཆང་བུ་དེ་ཚོ་ད་ག་འདྲ་ཕབས་དེ་ཚོ་དེ་ལ་ལོངས་སྤྱོད་ཟེར་ན། ཆང་གི་དེ་བྱས་ཡག་གཏོང་ཡག་ཉེས་པ་ཕྱེད་ཀ་ཡོད་ཟེར། ད་གཏོང་ཉེས་བྱས་ཡིན་གསུངས་རེད། དེ་ནས་རྩ་བ་དང་སྡོང་པོ་དང་འདབ་མ་དང་མེ་ཏོག་དང་འབྲས་བུ་མྱོས་པར་འགྱུར་བ་རྣམས་ཀྱང་ངོ་། རེད་བ། ཆང་གི་ནུས་པ་ཡོད་མཁན་གྱི་ད་དེ་ཚོ་ཡིན་པ་རེད། ཤིང་འདྲ་པོ་དེ་ཚོ་ལ་ཆང་ཡོད་མཁན་ཡོད་ཟེར་ཡོད་རེད་བ། འོ་དེ་ཚོ་གི་རྩ་བ་དང་སྡོང་པོ་དང་འདབ་མ་དང་མེ་ཏོག་དང་དེ་འདྲ་མྱོས་པར་འགྱུར་བ་དེ་ཚོ་གི་རིགས་དེ་བྱས་ན་ཡང་དེ་ནི་ཉེས་བྱས་ཡིན། ཨར་ཕྱིས་ཉིད་དོ། མྱོས་པར་འགྱུར་བའི་དྲི་དང་རོ་བྲོ་བའི་ཐུག་པ་མྱོས་པར་མི་བྱེད་པ་རྣམས་ཀྱང་ངོ་། ད་ག་འདི་ཆང་གི་ཐུག་པ་བསྐོལ་ཟེར་ན། ཆང་གི་ཐུག་པ་བསྐོལ་ནས་རོ་མ་བྲོ་བ་རེད་པ་ཡིན་ན་ཡང་ད་ག་འདི་གཏོང་བ་ཉེས་བྱས་ཡིན། ག་འདི་ར་ཟེར་རྒྱུ་མིན་གྱི་བཟོས་ཚང་གི་ཅིག་ཡིན་པས་ན་ལ་འོ་དེ་ཉེས་བྱས་ཡིན་ཟེར་འདུག་ང་ཚོ་བོད་ལ་ཡིན་ན་བསྐོལ་ལྡན་ཟེར་གྱི་བསྐོལ་རྒྱུ་རོ། ཆང་གི་ཐུག་པ་བསྐོལ་དེ་ནོ་ཆུ་ར་དེ་རྒྱག་བྱས་ཏེ་ལོ་གསར་དུས་སུ་ཡིན་ན་མིན་ཅི་གྲོང་གསེབ་དེ་འཐུང་དགོས་འདུག་མདོག་ཙམ་མྱོས་པར་འགྱུར་བ་དང་འདྲ་བ་ལ་ནི་ཉེས་པ་མེད་དོ། ད་ང་ཚོ་དེ་འདྲ་ཡོང་ར་མདོག་བང་ཆང་དང་འདྲ་པོ་ཡིན་གྱི་དེ་འདྲ་ཡོད་རེད། དེ་ཚོ་ཤིང་ཏོག་ཁོག་འདྲ་པོ་དེ་འདྲ་འདུག་འོ་དེ་འདྲ་འཐུང་སོང་ན་ཡང་ཁོ་ཅིག་ཆང་འཐུང་ཉེས་པ་འདྲ་པོ་ཡོད་རེད་ཟེར་དེ་ཉེས་པ་མེད། འཁོར་བ་ཟེར་དེ་མའོ་ཁ་ཞིང་འཁོར་རེད། ཨའོ་ཁ་ཞིང་འཁོར་རེད། མའོ་རེད་འདོད། དེ་གང་ཞིག་དེ་རིན་འབྲིང་ནང་ན་ནི་མ་ཨ་རྒྱབ་བཞིན་འདུག་འདི་མའོ་ཁ་ཞིང་འཁོར་འཁོར་ཟེར་ན་འཁོར་བ་ཟེར་གི་དེ་ང་ཚོའི་ནམ་རྒྱུན་བག་ལེབ་ལ་འཁོར་བ་ཟེར་གི་འཁོར་བ་དེ་རེད་དེ་རེད་བ། ཨོ་དེ་འདྲའི་འདྲ་པོ་གི་ད་དེ་འདྲའི་འདྲ་པོ་ནང་ལ་ད་བག་ལེབ་འཁོར་ང་ཚོ་རྩི་ཡ་འདྲ་པོ་ཆང་ཁོག་རྩི་ཡ་ལ་སོགས་པ་དང་ཨོ་དེ་འདྲའི་གི་རིགས་དེ་བྱས་པ་ན་ནི། སྦྱོར་བ་དང་འདྲའོ་ཟེར་ཏེ་ག་ད་ད་ག་འདི་སྦྱོར་བའི་ཉེས་བྱས་དང་འདྲ་བའི་དངོས་གཞི་མེད་ཟེར། ཨ་རེ། ཁུ་བ་དང་བསིལ་བ་དང་། ནི་ནད་པ་དེ་འདྲ་གི་རླུང་དེ་འདྲ་ཞེ་དྲག་ཡོང་གི་དེ་ཚོ་ཡིན་ན་ལུས་ལ་ཆང་བསྐུ་ཆོག་ཡ་དེ་འདྲ་ཡོད་ཟེར་རོ། ཨོ་དེ་ཚོ་བྱས་ན་ཡང་དེ་ཡིན་ས་རེད་བ། སྦྱོར་བའི་ཉེས་བྱས་ཡོད་ས་རེད་བ། ལྟུང་བ་ཡིན་ས་མ་རེད་བ། བསྐུས་པ་ནི་སྦྱོར་བ་དང་འདྲའོ། ད་དེ་འོ་དེ་ནད་པ་ལ་ནི་ལྟུང་མེད་དོ་ཟེར། ད་འདི་དེ་ཁུ་བ་བསིལ་ནས་ལུས་ལ་བྱུག་པ་དང་ཁུ་བ་བསིལ་ནས་ནི་ལོངས་སྤྱོད་པ་དེ་ནད་པ་ལ་ལྟུང་བ་ཡིན། མྱོས་པར་འགྱུར་བའི་ལྟུང་བའི་ལྟུང་བྱེད་དོ། ད་གར་ཕྱི་དྲོ་གྲོང་དྲ། ཕྱི་དྲོ་གྲོང་དྲ་རོ་ད། ད་ཕྱི་དྲོ་གྲོང་དྲ་ཟེར་མཁན་དེ་སོ་སོའི་བསྡད་སའི་གླིང་ག་རེ་ཡིན་ན་བ་དེའི་ཉི་མ་ཕྱི་ཡུལ་ནས་ཕར་འགྲོ་སོང་ན་ཕྱི་དྲོ་གྲོང་དྲ་ཟེར་གི་རོ། ཤེས་གཙོ་བོ་ད་དེ་འགྲོ་བསམ་པའི་འདུ་ཤེས་གཙོ་བོ་བྱེད། ཨ་ནི་ལྟུང་བ་ག་དུས་སྐྱེ་གི་རེད་ཟེར་ན་དུས་མ་ཡིན་པ་ཉིད་ལའོ། དུས་མ་ཡིན་པ་འགྲོ་སོང་ན་སྐྱེ་གི་རེད། ཉིད་ལའོ། དགེ་སློང་འཁོད་པ་རྣམས་ལ་མ་སྨྲས་པའོ། ད་མ་སྨྲས་གྲོང་དྲ་ཟེར་གི་ཡོད་རེད་ད་འདིར། རེད་བ། སོ་སོའི་བསྡད་མཁན་དགེ་སློང་དེ་ཚོ་ལ་འཁོད་པ་ལབ་ན་སྐྱེ་གི་མེད་རེད་བ། མ་སྨྲས་པ་ལའོ། ཨ་ནི་ལྟུང་བ་དངོས་གཞི་ག་དུས་སྐྱེ་གི་རེད་ཟེར་ན་གྲོང་དུ་ཞུགས་ནའོ། གྲོང་ལ་ཕར་སླེབས་དགོས་ཀྱི་ཟེར་བ། ལམ་ལ་ཕར་འགྲོ་དུས་གནས་སྐབས་སུ་སྦྱོར་བའི་ཉེས་བྱས་མ་གཏོགས་དངོས་གཞི་སྐྱེ་གི་མེད་རེད་བ། གྲོང་དུ་ཞུགས་ནའོ། གལ་ཏེ། གལ་ཏེ་ག་རེ་ན་བཏང་བའི་བྱ་བ་མ་བྱུང་ན་རེད་པས་ག་རེ། བཏང་བ་རེད་བལྟས་པ་ཟེར་ན། བའོ་ར་ཏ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 ་དེ། བལྟས་པ་བལྟས་པ་ཟེར་ན་ག་རེ་གོ་ན། དེའི་ཡི་གེ་གཅིག་པ་རེད་འདི། རིན་འབྲིང་ནང་ལ་ནི་བཏང་བ་ཟེར་བཞག་འདི་ཡིན་རྒྱུ་ད་འདི་དོན་དག་འདི་རེད་བཞག་དེ་གལ་ཏེ་བཏང་བལྟས་པ་ཡིན་ན་བཏང་བ་ན་དེ། ད་ང་ཚོ་དེ་འདྲའི་གང་ལྟར་གྲོང་ལ་ཡ་ཕྱི་དྲོ་གྲོང་ལ་མ་འགྲོ་དགོས་ཡ་གི་ད་སོ་སོ་བསྡད་དེ་གནས་དེ་བསྡད་བསྡད་པ་ཡིན་ན་འཇིགས་པ་དེ་འདྲ་ཡོང་གི་ཡོང་རེད་བ། རྐུ་མ་འདྲ་པོ་དང་ད་དེ་འདྲ་གི་ཉེན་ཁ་ཡོང་གི་ཡོང་རེད་བ། དེ་འདྲ་གི་ཉེན་ཁ་མ་བྱུང་ན་ནི་ཕྱི་དྲོ་གྲོང་འགྲོ་འགྲོ་གི་རེད། མ་ཚད་དེ་འདྲའི་འཇིགས་པ་ཡོད་པའི་སྐབས་ལ་འགྲོ་ཡིན་ན་སྐྱིད་མ་རེད་ཟེར་དེ་རེད་ནི་ཡིན་ཏེ། བལྟས་པའི་བྱ་བ་མ་བྱུང་ན་བསམ། ཁོ་དེ་འདྲ་གི་ཉེན་ཁ་འདྲ་པོ་དེ་འདྲ་མ་ཉེན་ཁ་གི་དེ་འདྲ་བྱ་བ་མ་བྱུང་ན་འགྲོ་ན་སྐྱིད་ཀྱི་རེད་མ་གཏོགས་དེ་བྱུང་ན་སྐྱིད་མ་རེད་གསུངས་པ་རེད། གཞན་དུ་འགྱུར་བ་ལ་ནི་ཉེས་བྱས་སོ། ད་གཞན་ཚོ་དེ་གོ་གི་ཡིན་གྱི་རེད་པ། ད་གྲོང་ལ་མ་ཡིན་པ་བྱས་ནས། རབ་བྱུང་གི་གནས་སུ་ཕྱི་དྲོ་རབ་བྱུང་གནས་སུ་ག་རེ་ཡིན་ཟེར་ན་ལྟུང་བ་ཡིན་ཟེར་མ་རེད། རེད་པ། སྤྱི་དོན་ག་ཚོད་བཅུ་བ། ཕྱི་དྲོ་རབ་བྱུང་གནས་འགྲོ་ན་ལྟུང་བ་མ་རེད། དངོས་གཞི་གཞན་དུ་འགྱུར་བ། སྡེ་ཚན་གཞན་དུ་འགྱུར་བ། ལྟུང་མེད་དུ་འགྱུར་བ་ཟེར་བ་ཞིག་རབ་བྱུང་གནས་སུ་ཕྱི་དྲོ་གྲོང་འགྲོ་བ་དེ་ག་རེ་ལྟུང་མེད་ཡིན་གྱི་ཟེར་བས། ལྟུང་མེད་འགྱུར་འགྲོ་གི་དེ་ཡིན་རོ། ད་འདི་གཞན་ཟེར་གི་ད་ནི་དེ་མིན་གྱི་གྲོང་ཁོ་རང་མ་ལོས་ན་ད་ཕ་རི་ལམ་ལ་འགྲོ་བ་དེ་ཚེ་ཡིན་གྱི་རེད་བ། གཞན་དུ་འགྱུར་བ་ལ་ནི་ཉེས་བྱས་སོ། འདི་ལ་དགེ་སློང་མེད་ན། ད་དེ་ཅི་ཁོ་འགྲོ་ན་སོ་སོའི་གནས་དེ་ལ་དགེ་སློང་ལ་འཁོད་པ་དེ་ཚོ་ལ་ང་འགྲོ་གི་ལབ་དགོས་ཀྱི་རེད་བ། ཨོ་དེ་འདྲ་ལབ་ས་གི་དགེ་སློང་མེད་ན་ནི་སུ་ལ་ལབ་དགོས་ཟེར་ན་དགེ་སློང་མ་ལ་ལབ་ན་འགྲིག་གི་རེད། འདི་ནམ་རྒྱུན་དེ་མ་རེད། ང་ཚོ་སྡེ་ལྔ་གཅིག་གཉིས་རེད་བ། སྦས་དང་ཁ་ས་སྦས་པའི་ལྟུང་བྱེད་དང་། ཁ་ས་མ་སྨད་གྲོང་འགྲོ་གཉིས་པོ་དེ་མ་རེད། རབ་བྱུང་གཅིག་གྱུར་བ། རབ་བྱུང་གཅིག་གྱུར་རྣམ་གཉིས་ཏེ། སྦས་དང་མ་སྨད་གྲོང་འགྱུར་བ་རེད་བ། ཨོ་དེ་ཡིན་ཙང་ད་དགེ་སློང་མ་ལ་ལབ་ན་འགྲིག་གི་ཡོད་རེད། འདི་ལ་དགེ་སློང་མེད་ན་དགེ་སློང་མ་ལ་ཡང་དེ་དང་འདྲའོ། ཕར་ལ་ལབ་པ་བྱེད་པ་ཡིན། དེ་ཡང་མེད་དེ་ཡང་ན་དགེ་ཚུལ་འོ་ད་དེར་དགེ་སློང་མ་ཡང་མེད་ན་ཡིན་ན་དགེ་ཚུལ་ལབ་ན་འགྲིག་གི་རེད། དེ་ཡང་ན་དགེ་སློང་མའོ། ད་དགེ་ཚུལ་ཡང་མེད་ན་ནི་དགེ་སློང་མ་ལ་ལབ་ན་འགྲིག་གི་རེད། དེ་ཡང་ན་དགེ་ཚུལ་མའོ། ད་འོ་ད་དགེ་སློང་མ་ཡང་མེད་ན་ནི་དགེ་ཚུལ་མ་ལ་ལབ་ན་འགྲིག་གི་རེད། ད་དེ་འདི་ནི་དེ་རབ་བྱུང་སྡེ་ལྔ་ཀ་བྱུང་བ་སོང་། དམའ་ས་དེ་དམའ་ཡུལ་དེ་སྡེ་ལྔ་ཀ་བྱུང་སོང་། ད་ཨ་ནི་དེ་འདྲ་ཡིན་ན་ད་དེ་ན་ལ་དགེ་སློང་དང་དགེ་ཚུལ་དང་རབ་བྱུང་སྡེ་ལྔ་གང་བྱུང་བྱུང་ལབ་ན་ད་འགྲིག་གི་རེད་ཟེར་ན་ད་མི་ཕྲད་པ་ནི་མེད་པ་ཉིད་དོ། ཨ་རེ། དགེ་སློང་ཕ་མེད་ཅིག་དགེ་སློང་མ་ལ་དགེ་ཚུལ་ཕ་ཡོད་ན་དགེ་ཚུལ་ཕ་ལབ་དགོས་ར། དགེ་སློང་ཕ་མེད་ཅིག་དགེ་སློང་དགེ་ཚུལ་དང་དགེ་ཚུལ་ཕ་དང་དགེ་སློང་མ་ཡོད་པ་ཡིན་ན་དགེ་ཚུལ་ཕ་ལབ་དགོས། འདི་དགེ་སློང་མ་ལབ་དགོས། དགེ་སློང་མ་གང་། འདི་དེ་འདི་ཁོ་ན་བང་འདི་དེ་དོ། དོ། དང་པོ་རྟགས་ལ་དེ་མེད་ན་ཟེར། འདི་ལ་དགེ་སློང་མེད་ན་དགེ་སློང་མ་ལ་ཟེར་སོང་། དེ་མེད་ན་དགེ་ཚུལ་ལ་ཟེར་སོང་། འདི་དགེ་ཚུལ་ཟེར་མཁན་དེ་དགེ་ཚུལ་དེ་ལ་གོ་དགོས་ར། དགེ་ཚུལ་ཕ་ལ་གོ་དགོས་ར། ད་འདི་ན་རབ་བྱུང་སྡེ་ལྔ་གང་བྱུང་བྱུང་འགྲིག་གི་རེད་ཟེར་ན་ད་དེ་འགྲིག་མ་རེད་ཟེར་ངོ་མི་འདི། ད་མི་ཕྲད་པ་ནི་མེད་པ་ཉིད་དོ། རེད་བ། ད་ཕ་དམའ་དུས་དེ་དོན་མ་གོ་གི་ཅིག་ཡིན་ན་ཨ་ནི་དམའ་ཡུལ་མེད་པ་དེ་གཅིག་པ་རེད་ཟེར་བ། དམའ་ཡུལ་མེད་པ་དེ་གཅིག་པ་རེད་ཟེར། མེད་པ་ཉིད་དོ། དེ་ཡང་མ་ཚད་མཚམས་གཞན་ན་གནས་པ་དང་གནས་ནས་ཕྱུང་བ་དང་གཞན་གྱི་ཕྱོགས་དང་མཐུན་པ་དག་ཀྱང་ངོ་། རེད་བ། སོ་སོའི་མཚམས་དེ་ནང་གི་རབ་བྱུང་སྡེ་ལྔ་གང་རུང་ཞིག་ལབ་དགོས་རེད་མ་གཏོགས་མཚམས་གཞན་དག་གི་ནི་རབ་བྱུང་སྡེ་ལྔ་གང་རུང་ལབ་ན་ནི་དམའ་ཡུལ་ད་མེད་པ་དེ་གཅིག་པ་རེད། གཞན་ན་གནས་པ་དང་། གནས་ནས་ཕྱུང་བ་དང་ཟེར་ཏེ་གནས་ནས་དཔེ་གཞན་གྱི་གནས་དབྱུང་བཏང་ཚང་གི་དེ་ལ་ལབ་ཆོག་གི་མ་རེད་བ། ད་ག་ལ་འོ་དེ་གོ་ཆོག་མ་རེད། ནི་གཞན་གྱི་ཕྱོགས་དང་མཐུན་པ་དག་ཀྱང་ངོ་ཟེར་ཏེ། དེ་མིན་འགྲོ། འོ་ད་ཕྱི་རོལ་གྱི་དེ་འདྲའི་རབ་བྱུང་འདྲ་པོ་དང་། ད་འདི་གནས་ནས་ཕྱུང་བ་ཁོ་རང་མ་ཡིན་ན་གནས་ནས་ཕྱུང་ཚར་བའི་ཁོའི་ཕྱོགས་གཏོགས་དེ་འདྲ་ཡོད་རེད་བ། སྤངས་པ་རྗེས་འཇུག་གི་སོང་བ་དེ་འདྲ་ཡོང་རེད་བ། འོ་རྗེས་སུ་བ་དེ་སོང་བ་དེ་ཚོ་ལ་དམའ་ཡུལ་དེ་གོ་ཆོད་མ་རེད་གསུངས། རྫུ་འཕྲུལ་གྱིས་ནི་ལྟུང་བ་མེད་དོ་ཟེར། རྫུ་འཕྲུལ་གྱིས་འགྲོ་བ་ཡིན་ན་ནི། ལྟུང་བ་མེད་ཟེར་ཏེ། མ་སྨད་ཞིག་འགྲོ་ཞེ་ན། མི་ཧ་མ་གོ་ཞིག་འགྲོ་ཆོག་གོ་ར་ད། རྫུ་འཕྲུལ་ལྡན་ཞིང་། གཟུགས་པོ་གཅིག་ཡི་གེ་བསྡད་དུས་ནི་ད་ཞེ་ན། འགྲོ་ཞེ་ན་དེ་དགག་བྱ་དེ་ཡོང་མེད་རོ་ད། འོ་དེ་རེད། དུས་མ་ཡིན་པར་འགྲོ་བའི་ལྟུང་བྱེད་དོ། ད། ད་ང་ཚོ་དེ་ཞིག་རྫོགས་ནི་མ་རེད། ཨོ་དེ་མེད་པ་ད་ཆུ་ཚོད་བརྒྱད་པ་རྫོགས་འགྲོ། ད་ང་ཚོ་ཆུ་ཚོད་དགུ་པ་ཆུ་ཚོད་ད་ཆུ་ཚོད་དགུ་པ་གི་སྡོམ་དེ་ཅི་ལོག་དགོས་ཡིན་པ་རེད་བ། དེ་ཅི་བྱེད། ད་སྐྱ་རེངས་ཟེར་མཁན་དེ་རྒྱལ་པོའི་ཕོ་བྲང་འགྲོའི་ལྟུང་བྱེད་དེ་རེད་བ། ཐུབ་པ་ཉི་མ་མ་དག་མཆོད་པ་ནི་སང་ཉིན་སྐྱ་རེངས་ཐ་མ་མ་ཤར་ཚུན་ཆད་ལ་ནི་རྒྱལ་པོའི་ཕོ་བྲང་འགྲོ་སོང་། ད་ཡིན་ནི་ཡིན་ན་མིན་ནི་རྒྱལ་པོ་གཅིག་པོ་དགོས་མི་འདུག་ད་རྒྱལ་པོ་དང་རྒྱལ་པོའི་བཙུན་མོ་ཨ་དེ་གང་ཡང་རུང་གི་ད་ཕོ་བྲང་འགྲོ་སོང་ན་འགྲིག་གི་འདུག་ཨ། ད་ད་དུས་ཟེར་མཁན་དེ། དེ་ཁྱད་གསོད་རེད་བ། ད་དུས་ཟེར་མཁན་དེ་ཁྱད་གསོད་རེད་བ། འདི་དེ་ཟེར་རོ། ད་ང་ཚོ་གསོ་སྦྱོང་ཟེར་ལ་རེད་བ། གསོ་སྦྱོང་ཟེར་ལ་མ་གསོ་སྦྱོང་མདོ་འདོན་པ་དེའི་ཚེ། ཨ་ནི་ཁོ་ང་ཚོ་ད་སེམས་མ་རངས་ནི་རེད་བ། དེའི་དོན་དག་དེ་དེ་འདྲ་ཡིན་པ་དེ་ངས་ད་ལྟ་གཞི་ནས་ཧ་གོ་བྱུང་ཟེར་ནས་བ་དེ་འདྲ་ད་དུས་ཟེར་དེ་ད་ལྟ། ཨ་རེ། དགེ་སློང་གིས་དེ་འདྲ་ཆོག་གི་མེད་པ་དེ་ངས་ད་ལྟ་གཞི་ནས་ཧ་གོ་སོང་ཟེར་ནས་འོ་དེ་འདྲ་བྱས་ནས་ཚིག་ཡར་ཁྱེར་ཟེར་གྱི་འདུག་གསོ་སྦྱོང་གི་མདོ་ལན་གཉིས་ཡིན་ན་ཅིག་ཉམས་སུ་མྱོང་དེ་ཟེར་ཟེར་འདུག་གསོ་སྦྱོང་མདོ་མ་ཐོན་ཡོང་དུས་ད་ཚིག་གཅིག་གཉིས་དེ་འདྲ་ཉམས་སུ་མྱོང་འོང་དུས་ཨ་ནི་ཁོ་དེར་སྣང་བ་འདྲ་པོ་དེ་མ་འགྲོ་ཟེར་ནས། འོ་དེ་བསླབ་བྱའི་གནས་དེ་ལྟ་བུ་དེ་ནི་དེ་འདྲ་ཅིག་ཡོད་པ་ངས་དེ་ད་རེས་གཞི་ནས་ཧ་གོ་བྱུང་ཟེར་ནས་འོ་དེ་འདྲ་བྱས་ནས་ཁྱེར་ཟེར་བ་དེ་ལ་ད་དུས་ཟེར་ནས། དེ་ནི་ཁབ་རལ་ནི་ཁབ་རལ་བཅུས་པའི་ལྟུང་བྱེད་འདི་བ། བ་སོ་དང་ནི་རག་དང་དངུལ་ལ་སོགས་པ་དེ་རིགས་ཀྱི་ཁོ་ནི་ཁབ་ཤུགས། ཚད་ལས་ལོངས་པ་དེ་རིགས་བཟོས་ཟེར་ན་ཁབ་རལ་བྱས། ནི་ཁྲི་རྐང་ཟེར་ཏེ། དགེ་འདུན་གྱི་ཤིང་ལས་དེ་ནི་མ་ལ་སོ། ཁྲི་རྐང་། ག་དེ་མ་རེད་སོ་ཁྲུ་གང་ཡིན་རྗེས། ཨོ་ཁྲུ་གང་ཡིན་ལ་ཡར་མཐོ་བ་དེ་འདྲ་བཟོས་ཟེར་ན་ཁྲི་རྐང་ཆོད་པ་བྱས། དེ་དང་ཟེར་གི་དགེ་འདུན་གྱི་གནས་མལ་ལ། ཨ་ནི་ཞིང་པའི་སྡེ་ཞིང་པའི་གོས་པ་བྱས་ནས་ཨོ་དེ་པ་མ་བསྡུས་པའི་གི་དབང་བྱས་དེ་དང་། གདིང་བ་ཟེར་ཏེ་དེ་དེ་རེད་བ། འདི་གདིང་བ་ཚེ་རབས་དེ་རེད། གདིང་བ་དེ་རེད། གདིང་བ་མ་བསྡུས་པ་དེ་རེད། གདིང་བ་ཚེ་རབས་དེ་རེད། དེ་གདིང་བ་ཚེ་རབས་དེ་བས། གདིང་བ་ཚེ་རབས་པ་བྱས། དེ་ནས་ཨེམ་པ་ཟེར་ཏེ་ཨེམ་པ་བཀབ་པ། ནས་ཨེམ་པ་བཀབ་ཡ་གོ་བ་དེ་རེད། དེ་ཚེ་ལྷག་པ། ད་དེ་ཚོ་ཁོ་ན་ཚེ་སོ་སོའི་སྐབས་སུ་ཡོད་རོགས་དང་ཨེམ་པ་དང་། དེ་ནས་རས་ཆེན་ཚེ་ལྷག་དབྱར་གྱི་རས་ཆེན་ཚེ་ལྷག་པ། བདེ་གཤེགས་ཆོས་སྐུ་ཟེར་བདེ་བར་གཤེགས་པའི་གི་སྐུ་གཟུགས་སུ་མེད་པ་ཡིན་པ་ལ་ནི་བདེ་བར་གཤེགས་པའི་ཆོས་སྐུ་གི་ཚད་དང་ལྡན་པའམ་ཡང་ན་རང་ཉིད་བདེ་བར་གཤེགས་པའི་སྐུ་གཟུགས་ཀྱི་ཚད་དུ་ཡོད་ན་ཡང་ཆོས་སྐུ་དེའི་ཚད་ལས་ལྷག་པ་བཟོས་པ། དེ་འདྲའི་གང་ཟེར་ན་བདེ་གཤེགས་ཚེ་ལྷག་ཟེར་བ། རས་ཆེན་བདེ་གཤེགས་ཆོས་སྐུ་སོགས་ཟེར་བ་ད་དེ་རེད། ད་སྡོམ་དེ་རེད་ཡ། ད་ང་ཚོ་དེ་འགྲོ་གི་འདུག་ཁྱིམ་ཞི་བ་ལ་ཁྱིམ་ཞི་བ་ལ་སོགས་པར་འགྲོ་བ་ལའོ་ཟེར་ཏེ། ད་འདི་ཞི་བ་ཟེར་མཁན་དེ་མཚན་གཞི་ཙམ་ཡིན་པ་འདྲ། ད་མདོར་བསྡུས་ན་མཚན་གཞི་དེ་ཡིན་པ། གང་ལྟར་རང་གི་ཚིག་གིས་རེད་བ། རང་གི་ཚིག་གིས་གང་ལྟར་དགེ་འདུན་ཟས་ཀྱི་གནས་སུ་སྤྱན་དྲངས་ནས་རེད་བ། ཁྱིམ་པའི་གནས་སུ་སྤྱན་དྲངས་ནས་ཨ་ནི་ཁྱིམ་པ་ལ་ཡ་ཨ་ནི་ཟས་ཡོད་པ་མ་བྱེད་ཅིག་ཟེར་ནས་དེ་འདྲ་བ་མ་བསྒོ་བ་བྱས་ནས་ཨ་ནི་རང་ཉིད་ཁྱིམ་བཞི་དང་གསུམ་དང་བ་དེ་འདྲ་བ་བརྒལ་ནས་འགྲོ་སོང་ན། འོ་ད་དེ་ལ་དེ་ཟེར་གྲོང་འགྲོ། འགྲོ་བ་ལའོ། དེའི་ཚིག་གིས་དགེ་འདུན་ད་འོ་དེ་རེད། ད་དེ་འདྲའི་ད་ག་ཚོད་གྲོང་འགྲོ་བ་ཙམ་ཞིག་རེད་ཟེར་ན་དེ་མ་རེད་ཟེར། དེའི་ཚིག་གིས་ཟེར་ཏེ། ལྟུང་བ་སྐྱེ་ས་གི་དགེ་སློང་སྦྱོར་བ་དེའི་ཚིག་གིས་དགེ་འདུན་སྤྱན་དྲངས་པ་ན་སྦྱིན་བདག་ལ་ཁོ་བོ་མ་འོངས་པའི་དབང་གིས་བྲིམ་པ་ཡོད་པར་མི་བྱ་ཞེས་བཅས་མ་བསྒོ་བ་གསུམ་པ་ལ་སོགས་པར་གྱུར་པ་ལ་ཡང་ངོ་། ཨ་རེ། འོ་དེ་འདྲ་ཅིག་ཁྱིམ་པ་ལ་མ་མངགས་པ་བྱས་ནས་གྲོང་གསུམ་ལ་སོགས་པར་འགྲོ་སོང་ན་ལྟུང་བ་སྐྱེ་གི་ཡོད་ཟེར། གྲོང་རྒྱུ་བའི་ལྟུང་བྱེད་དོ། ད་དེ་མདོ་གཉིས་མ་མི་འདུག་རང་གི་ཚིག་གིས་དུས་ཚོད་མ་ཡོད་ཞལ་ལག་ཕུལ་དགོས་ཟེར་ནས་མ་བསྒོ་བྱས། ཨ་ནི་སོ་སོ་གྲོང་གཉིས་གསུམ་དེ་འདྲ་པ་འཁྱམས་སོང་ན། དེ་ཡིན་པ་སྔ་དྲོ་གྲོང་ཞིག་དེ། ལྟུང་ཡིན་པའི་ར་རེད། རྒྱལ་པོའི་ཕོ་བྲང་དུ་ལྟུང་གི་ད་དགག་བྱ་གཙོ་བོ་འདྲ་པོ་དེ་དེ་ཡིན་པ་འདྲ། ག་ས་གཞན་མ་དད་པ་སྐྱེ་བ་དང་ནི་ག་རེ་ཟ། གཙོ་བོ་ཆགས་པའི་དགག་བྱ་ཡོད་ཟེར་འདུག་ད་ག་ས་རྒྱལ་པོ་གི་མཚོན་ཆ་ལ་སོགས་པ་ད་རྒྱལ་པོ་གི་ཅ་ལག་འདྲ་དེ་སྤྱིར་བཏང་ཡིན་ན་ཁྱད་པར་ཡིན་ན་ད་ཉི་མའི་གུང་དེ་མི་འདྲ་བ་དེ་ཕར་ཚུར་ཞེ་དྲག་འགྲོ་འགྲུལ་དེ་མང་ཡོད་ཡོད་ཟེར་ཙང་དེ་ཁོ་ཞེ་དྲག་བང་ག་ས་མང་ཞེ་དྲག་ཤང་མེད་རོ། ད་སོ་སོ་གི་ཐུན་མོང་མ་ཡིན་པའི་དུས་ཚོད་གཞན་དག་མི་འདྲ་བ་ཞེ་དྲག་འགྲོ་གི་མེད་ཙང་དགོང་དག་ག་རེ་ཡིན་ན་ཁོང་ཚོ་བ་དེ་ཚོ་ད་ཅིག་བཤམས་པ་ལ་སོགས་པ་དེ་རོ། དམག་གི་ཡོ་བྱད་ན་འདྲ་དེ་ནི་ཅིག་ཅ་ལག་ག་རེ་ཡིན་ན་པས་སེར་སྣ་གང་ག་མ་བཤམས་ནས་དེ་འདྲ་བ་ལྷོད་ལྷོད་རེ་བྱས་དེ་ཡིན་ཙང་དེ་འདྲའི་སྐབས་ལ་དགེ་སློང་འགྲོ་སོང་ད་དགེ་སློང་དེ་ཚོ་ལ་ཆགས་པ་སྐྱེ་བའི་དགག་བྱ་གཙོ་བོ་དེ་ཡིན་ཟེར་འདུག་ནི་ཅིག་ནི་རེ་སྲོག་གི་བར་ཆད་དེ་འདྲ་ཡོད་དེ་འདྲ་ཡོད་ཡིན་ཟེར་བ། གཙོ་བོ་ཆགས་པའི་དགག་བྱ་དང་ནི་གཞན་མ་དད་པའི་སྐྱེ་བའི་དགག་བྱ་ཡོད་ཟེར་འདུག་བ། ཨོ་ད་དེ་འདྲའི་དགག་བྱ་ཡོད་ཟེར་ད་དེའི་ཆ་ནས་ནི། ད་རྒྱལ་པོའི་ཕོ་བྲང་ལ་བསམ་བཞིན་དུ་འགྲོ་དགོས་བསམ་ནས་ནི། ཨོ་ད་འདུ་ཤེས་གཙོ་བོ་ཡོད་ནའོ་ཟེར་དེ་འདྲའི་བསམ་ནས་འགྲོ་ཟེར་ན། དེ་བྱས་ད་འདུ་ཤེས་གཙོ་བོ་ཡིན་ཟེར་ཤེས་གཙོ་བོ་ཟེར། ཨ་ནི་དུས་ཚོད་ག་དུས་འགྲོ་དགོས་རེད་ཟེར་ན། ནམ་མ་ལངས་པ་ཉིད་ལའོ་ཟེར། ད་དོ་དགོང་ཉི་མ་མ་ཐག་ཆོད་པ་ནི་སང་ཉིན་གྱི་ད་ག་འདྲ་སྐྱ་རེངས་ཐ་མ་མ་ཤར་ཚུན་ཆད་རེད་བ། དེའི་ནང་ཚུད་ལ་ནི་ག་དུས་འགྲོ་སོང་ལ་སྐྱེ་བ་རེད། འདི་ནི་སྐྱ་རེངས་ཐ་མ། འདི་ནི་སྐྱ་རེངས་ཐ་མ་མ་ཤར་བ་ཉིད་ཡིན་ནོ། ཁོ་རང་གི་ད་མཐའ་ཐུག་དེ། ཁོ་སྐྱ་རེངས་ཐ་མ་མ་ཤར་བ་ཚུན་ཆད་ཡིན། ད་ནམ་བྱུང་བ་དེ་སྲིད་གི་མ་རེད། ད་དེ་ལས་ལ་ཁ་ས་ཡིན། ཨོ་ལས་འདི་ཉི་མ་ཤར་ཡོད་སོང་ཟེར་བས་དེ་མ་རེད་རེད་པས། ཉིན་མཚན་འགྱུར་བ་དེ་ལ་དེ། ཨོ་དེ་ཟེར་བ་དེ་ཅི་ད་རྒྱལ་པོའི་ཕོ་བྲང་འགྲོ་བའི་གཏོང་ཧན་སྐབས་སུ་ཡ་ནི་སྐྱ་རེངས་ཐ་མ་ཟེར་ནི་མིང་བཞག་ཡོད་ཙང་ནི་གཞན་དག་གིས་སྐྱ་རེངས་ཤར་ནོ་སྐྱ་རེངས་ཤར་ནོ་ཟེར་ཡ་དེ་སྐྱ་རེངས་དང་པོ་ཡིན་པ་གོ་དགོས་རེད། དེ་ནམ་རྒྱུན་མདོ་སྡེ་བཞག་ཡོད་རེད་བ། ད་འདི་འདི་ནང་ལ་སྐྱ་རེངས་ཐ་མ་ཟེར་མདོ་མཛད་པའི་ནང་ལ་མདོ་སྡེ་གཙོ་བོ་ད་འདི་གཅིག་པུ་ནས་ཡོད་ཀྱི་རེད་འདུག་བ། རྣམ་བཅད་དང་དེ་ཚོ་ནང་ལ། རྒྱལ་པོའི་ཕོ་བྲང་འགྲོ་གི་ད་སྐྱ་རེངས་དེ་སྐྱ་རེངས་ཐ་མ་ཡིན་པ། འོ་དེ་གསལ་ཁ་ཡོད་མེད་ཟེར། ད་འདི་རྒྱལ་པོའི་ཕོ་བྲང་ཟེར་ན་ཡིན་ན་མིན་ཅིག་རྒྱལ་པོ་གཅིག་པོ་ཡིན་ཟེར་བ་དེ་འདྲ་དགོས་མ་རེད། ད་ག་འདི་རྒྱལ་པོ་དང་བཙུན་མོ་ག་རེ་ཡིན་ན་བ་དེ་གཉིས་གང་གི་ད་ཕོ་བྲང་འགྲོ་ན་གཅིག་པ་རེད་འདུག་པས། བཙུན་མོའི་འཁོར་འདུ་བའི་གནས་དང་འབྲེལ་བ་ཉིད་ལའོ། འདིར་བཙུན་མོའི་འཁོར་ཟེར་བ་མ་གཏོགས་ཅིག་བཙུན་མོའི་འཁོར་ཟེར་ན་བཙུན་མོ་ཁོ་རང་ལ་གོ་ཡིན་ཟེར་བཞག་རེད་བ། ད་ག་འདྲ་བཙུན་མོ་གནས་ས་གི་གནས་དེ་དང་། འདུ་བའི་གནས་དང་འབྲེལ་བ་ཉིད་ལའོ། བཙུན་མོ་བསྡད་སའི་ཕོ་བྲང་དེ་དང་ནི་སོ་སོའི་ལུས་གཉིས་པོ་དེ་འདྲེས་སོང་ན་ཟེར་བ་ད། སོ་སོ་ད་ག་འདྲ་འདི་བཙུན་མོ་གནས་ས་ཡིན་ན་རེད། རྒྱལ་པོ་ཕོ་བྲང་ཡིན་ན་རེད། དེ་སླེབས་སོང་ན་ད་ཁོ་དེ་ལུས་དང་འདྲེས་པ་རེད་བ་དེ་ན། ཨོ་དེ་དེ་འདྲ་ཞིག་ད་གཏོང་འོང་ཞིག་ཡིན། དེའི་ཚེ་སྐབས་མ་ཡིན་པ་ལ། དེའི་ཚེ་སྐབས་མ་ཡིན་པ་ལ་ཡང་ངོ་། ཡིན་ན་མི་ཚེ་ནི་རྒྱལ་པོའི་ཕོ་བྲང་འགྲོ་དུས་དོ་དགོང་ཉི་མ་མ་ཐག་ཆོད་ནས་ནི་ཟེར་ནས་སེམས་སྐྱ་རེངས་མ་ཤར་བར་དུ་འགྲོ་དགོས་རེད་ཟེར་དེ་འདྲ་འགྲོ་གི་མ་རེད། འགྲོ་ཡག་དེ་ད་རེས་ཉི་མའི་ཁོངས་སུ་འགྲོ། ཕར་འགྲོ་ཡག་དེ་ཉི་མའི་ཁོངས་སུ་འགྲོ། ཨ་ནི་གནས་ཡག་དེ་སང་ཉིན་སྐྱ་རེངས་མ་ཤར་ཚུན་ཆད་གནས་སོང་ན་ཡང་རྒྱལ་པོའི་ཕོ་བྲང་འགྲོ་ཡག་ལྟུང་བ་སྐྱེ་གི་རེད། རེད་པ། ད་ཅིག་དེ་མཚམས་འདྲ་པོ་བསྟན་ཡོང་དུས་དང་པོ་ཉི་མ་ད་ག་ད་ཉི་མ་ནུབ་པ་ཉི་མ་མ་ཐག་ཆོད་པ་ནས་སྐྱ་རེངས་ཐ་མ་མ་ཤར་བར་ཟེར་བ། ཨོ་དེ་ཕར་འགྲོ་ཡ་དེ་ཡིན་ན་མ་གཅིག་ཉི་མ་མ་ཐག་ཆོད་ནས་འགྲོ་དགོས་རེད་ཟེར་ན་དགོས་མ་རེད་ཟེར། ཉི་མའི་གུང་ཟིན་འགྲོ་ནས་ནི་གནས་ན་ཡང་སྐྱེ་གི་རེད་ཟེར། དེའི་ཚེ་སྐབས་མ་ཡིན་པ་ལ་ཡང་ངོ་། མཚན་མོ་རེ་རེ་ལའོ། ཨ་ནི་རྒྱལ་པོའི་ཕོ་བྲང་ན་ཡང་གཅིག་མཚན་གཅིག་ལ་ཡང་གཅིག་ཡང་དང་ཡང་དུ་འདྲ་པོ་ཕྱིན་པ་ཡིན་ན་ལྟུང་བ་གང་ག་བསྡོམས་ནས་གཅིག་སྐྱེ་གི་རེད། མཚན་རེ་རེ་འགྲོ་དུས་རེ་རེ་ལྟུང་བ་རེ་རེ་སྐྱེ་གི་ཟེར་ན་འགྲོ་དུས་རེ་རེ་གི་ཨོ་ལྟུང་བ་རེ་རེ་སྐྱེ་གི་རེད་གསུངས་འདུག་ད་དེའི་སྒོ་ཡི་བརྟེན་པའི་ཉེ་འཁོར་གྱི་མཐའ་གཉིས་ནི་དེའི་དང་པོ་ཡིན་ནོ། ད་རྒྱལ་པོའི་ཕོ་བྲང་སླེབས་ན་ཡ་མཚམས་འདྲ་པོ་དེ་ག་བ་ག་བ་སླེབས་དགོས་རེད་ཟེར་ན། ད་འདི་རྩ་ཁྲིམས་ནང་དེ་མཚམས་འདྲ་ཁ་ཤས་ཤིག་འདུག་དཔེར་ན་རྒྱལ་པོའི་ཕོ་བྲང་ནང་སླེབས་པའི་ཚེ་འདྲ་པོ་དེ་རེད་བ། ད་རྒྱལ་པོའི་ཕོ་བྲང་དེ་ལ་དཔེར་ན་ལྕགས་རི་ཡོད་པ་དང་མེད་པ་ད་འདྲ་མི་འདྲ་ཡོང་སྲིད་རེད་བ། ཨོ་ལྕགས་རི་ཡོད་ན་འདི་འདྲ་འདི་འདྲ་ཡིན། ལྕགས་རི་མེད་ན་ཡང་འདི་འདྲ་འདི་འདྲ་ཡིན། གལ་སྲིད་ལྕགས་རི་མེད་ན་ཡང་སྒོ་དེ་རྒྱབ་ཞིག་ཡོད་ན་འདི་འདྲ་ཡིན། སྒོ་དེ་རྒྱབ་མེད་ན་མཚམས་འདི་འདྲ་འདི་འདྲ་ཡིན་ཟེར་ཏེ་རྩ་ཁྲིམས་ནང་འདི་དེ་ག་རུ་དེ་རིང་པོ་ཞིག་འདུག་སྟེ། ཨ་རི་ངས་འདི་ཅི་ཀློག་གི་འདུག་ཨ། ཨ་རི་ཁོ་རང་གི་ངོ་དེབ་ཁོ་རང་གི་བཟོ་ལ་ཡང་རིང་པོ་ཞེ་པོ་ཅིག་འདུག་སྟེ། ངོ་དེབ་ནི་བཅས་ལྡན་དགེ་སློང་གིས་རང་གི་གླིང་གི་ནུབ་ཕྱོགས་ཀྱི་འོད་དམར་པོ་འདེབས་ནས་སྐྱ་རེངས་ཐ་མ་མ་ཤར་གྱི་བར་དུ། བཙུན་མོའི་འཁོར་རམ་རྒྱལ་པོའི་ཕོ་བྲང་གི་གནས་སུ་འགྲོ་ནའང་། བསྐོར་བ་མེད་ན། རྒྱལ་པོའི་ཕོ་བྲང་དེར་ལྕགས་རི་གིས་བསྐོར་མེད་ན། བསྐོར་མེད་ན་ད་རྒྱལ་པོའི་ཕོ་བྲང་འདྲ་སླེབས་པའི་ཚེ་འདྲ་པོ་དེ་ག་བ་བརྩི་དགོས་རེད་ཟེར་ན། བསྐོར་བ་མེད་ན་ཕྱི་རོལ་གྱི་ཉེ་འཁོར་འདོམ་གང་གི་ཁོངས་སུ་ཕྱིན་པ་དང་། ད་ག་ད་རྒྱལ་པོའི་ཕོ་བྲང་གི་ཁང་པ་ལྟེ་བ་འབྱོར་བ། འོ་དེའི་མཐའ་ནས་པ་འདོམ་པ་གང་གི་ས་མཚམས་སླེབས་ས་ཟེར་ན་རྒྱལ་པོའི་ཕོ་བྲང་སླེབས་པ་བཞག་དགོས་རེད། ཕོ་བྲང་སླེབས་ན་ཡིན་མིན་ཁོ་ནང་ལོགས་འཛུལ་དགོས་མི་འདུག་འོ་དེ་ལྕགས་རི་མེད་པའང་དམ་དེ་བྱས། དེ་ནས་བསྐོར་བ་ཡོད་ན་ཟེར། ད་ལྕགས་རི་བསྐོར་དུ་ཡོད་ན། བསྐོར་བ་ཡོད་ན་ནང་གི་སྒོ་མ་བཙུགས་པ་ལ། ད་བསྐོར་མེད་ན་ཡང་ནང་ལོགས་ཀྱི་ད་ང་ཚོ་མ་ཡང་སྒོ་བརྒྱབ་པ་དང་མ་བརྒྱབ་པ་གཉིས་བཞག་ནས་ཨ་རེ། སྒོ་མ་བཙུགས་པ་ལ། སྒོ་མ་བཙུགས་པ་ལ་ཕྱི་སྐོར་གྱི་སྒོ་བཙུགས་ཤིང་། བསྐོར་བ་ཡོད་ན་ནང་གི་སྒོ་མ་བཙུགས། ཨ་ལས་ནང་ལོགས་ཀྱི་རྒྱལ་པོའི་ནང་ལོགས་ཀྱི་སྒོ་མ་བཙུགས་པ། མ་བཙུགས་པ་ལ་ཕྱི་སྐོར་གྱི་སྒོ་བཙུགས་ཤིང་བཅད་ན་བརྟེན་པའི་གནས་འདས་པ་དང་། བརྟེན་པ་ཟེར་དུས་ངོ་ཚ་མ་སྒོ་བཙུགས་ཡ་ཤིང་བྱེད་རོ། ཤིང་སྒོ་རྟེན་ཞིག་ཤིང་བྱེད་རོ། བཙུགས་ཚེ་ནམ་རྒྱུན་དེ་ལ་སྒོ་རྟེན་བསླབ་པའི་གཞི་ཟེར་གྱི་འདུག་སྒོ་རྟེན་བསླབ་པའི་གཞི་ཟེར་ཚེ་དེ་འདྲ་མ་ཤིང་བཙུགས་ཡ་བྱེད་རོ། ད་དེ་འདྲ་གི་བཙུགས་ཡ་ཤིང་དེ་གི་མཚམས་ག་བ་ལས་ཟེར་ན་མེད་ན་ཤིང་དེ་འདི་ནས་མར་སྒོ་རབ་ཅིག་བཙུགས་པ་ཡིན་ན། ཤིང་དེ་རྩ་བ་ག་བ་ཟུག་གི་ན་དེ་ཁོ་རིང་ཐུང་ས་ཚད་བྱེད་རོགས། མིན་ན་ཕྱི་ལོགས་ལ་སྒོ་རབ་ཅིག་བཙུགས་པ་ཡིན་ན་ཤིང་དེ་རྩ་བ་ག་བ་ཟུག་གི་ན་ས་མཚམས་བྱེད་རོགས། འོ་དེ་ལ་ཡང་འདས་སོང་ན། འོ་གཅིག་རེད་ཟེར་འདུག་ད། སྒོ་བཙུགས་ཡག་གི་ཤིང་བྱེད་རོགས། ང་ཚོ་ཁྱེད་ཚོ་འདུལ་བའི་ནང་ལ་དཔེ་རིང་ཙམ་འདུག་ཨ། སྒོ་གི་འཕྲེད་གདན་ཟེར་ཡ་འདྲ་པོ་ཅིག་དེ་རིང་སྒོ་མར་གཏུབ་ཡ་ཅིག་དང་བོད་ལ་ཡིན་ན་སྒོ་གཏུབ་ཡ་ཤིང་ཅིག་ཡོད་རེད་མ་འདིར་ལྕགས་དེ་འདྲ་ཡོད་མ་རེད་བ། ཁོ་དེ་ནང་བཞིན་གྱི་སྒོ་མར་གཏུབ་ཡ་ཅིག་རེད་བ། འོ་དེ་གི་མཚམས་ལ་བསྡད་སོང་ན་ལྟུང་བ་སྐྱེ་གི་རེད་ཟེར། སྒོ་མི་འདོད་ན་ག་རེ་ཟེར་ཟེར་ན། འོ་དེ་ཕྱི་རོལ་གྱི་ལྕགས་རི་མེད་ན་ལྕགས་རི་མེད་ན་འོ་ལྕགས་རི་མེད་ན་ཕྱི་རོལ་གྱི་འདི་ནི་འདོམ་གང་ཙམ་ལྷས་ས་མཚམས་དེ་ལས་ནི་རེད། ད་སྒོ་རྒྱབ་ཡིན་ན་འོ་དེ་རེད་ཟེར་གསུངས་སོང་སྟེ། ཕྱི་སྒོར་བཙུགས་ཤིང་བཅད་ན་བརྟན་པའི་གནས་བདེ་བ་དང་། ད་སྒོ་མ་བཅད་ན་ཟེར་ད་སྒོ་རྒྱབ་མེད་ན། སྒོ་རྒྱབ་ཏུ་ཡོད་ན་ད་ཅི་སྒོ་གཏུབ་ཡ་དེ་གི་ས་མཚམས་ག་བ་ལས་ཟེར་དེར་ཟེར་སོང་། སྒོ་རྒྱབ་ཤེས་ཟེར་སྒོ་ནང་སླེབས་ཡོད་མ་རེད་སླེབས་ཡོད་མ་རེད། ད་སྒོ་མ་བཅད་ན་བརྟན་པའི་གནས་དེ་ཉེ་འཁོར་འདོམ་གང་བདེ་བ་དང་། སྒོ་མ་བཅད་ན། ཨ་ནི་ད་ཅི་མ་དཔེར་ན་ཤིང་དེ་ཅི་མ་སྒོ་གཏུབ་ཡག་ཤིང་སྦྱོར་བ། ཨོ་དེ་ད་དེ་གི་ཚོད་འཛིན་ནས་དེ་འདྲ་གི་དེ་ཉེ་འཁོར་འདོམ་གང་ཙམ་ལས་ཟེར་ན། རྒྱལ་པོའི་ཕོ་བྲང་སླེབས་པར་འགྲོ་གི་རེད་ཟེར་རོ། ཨོ་ད་དེ་འདྲས་ཅིག་གི་དེ་ནི་འདས་པ་ལས་བྱུང་ལྟུང་ངོ་ཞེས་བྱས་ལ། དེ་སྲིད་ཨ་མདོ་རྒྱལ་པོའི་ཕོ་བྲང་རེད་ལྟུང་ཟེར་ཏེ། འོ་དེ་རེད། མཚན་མོ་རེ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 ་ལའོ། དེ་ག་རེ་ཟེར་གི་རེད། མཚན་མོ་རེ་རེ་ཟེར་ཏེ། མཚན་གཅིག་ལ་རྒྱལ་པོའི་ཕོ་བྲང་ལན་གཉིས་འདྲ་གསུམ་འདྲ་བ་དེ་འགྲོ་སོང་ན། ཁོ་ཚོ་གང་ག་བསྡོམས་པའི་གི་ལྟུང་བ་གཅིག་སྐྱེ་གི་རེད། འགྲོ་དུས་རེ་རེ་ལ་ལྟུང་བ་རེ་རེ་སྐྱེ་གི་རེད་ཟེར་ན། འོ་འགྲོ་དུས་རེ་རེ་ལ་ནི་ལྟུང་བ་རེ་རེ་སྐྱེ་གི་རེད། དེའི་སྒོ་ཡི་བརྟན་པའི་ཉེ་འཁོར་གྱི་མཐའ་གཉིས་ནི་དེའི་དང་པོའོ་ཟེར་བ་དང་དེ་དེ་ཟེར་ཏེ་དེར་ད། རེད་བ། རྒྱལ་པོའི་ཕོ་བྲང་སླེབས་མ་སླེབས་དེ་ག་བ་བརྩི་གི་རེད་ཟེར་ན། དེ་ཡི་བརྟན་པའི་ཟེར་ངོ་ཚ་མ་སྒོ་རྒྱག་ཡོད་དེ་གཏུབ་ཡ་དེ་བརྩི་གི་ཡོད་རེད། ཉེ་འཁོར་གྱི་མཐའ་གཉིས་ནི་དེའི་དང་པོ་ཡིན་ནོ། རྒྱལ་པོའི་ཕོ་བྲང་དང་པོ་སླེབས་པའི་ས་མཚམས་འདྲ་བོ་སླེབས་པ་དེ་བརྩི་གི་རེད། རྒྱལ་པོའི་ཕོ་བྲང་དང་གྲོང་ཁྱེར་དག་ཀྱང་དེ་དང་འདྲའོ། ད་སྔ་དྲོ་གྲོང་ཁྱེར་འདྲ་བོ་དང་ཕྱི་དྲོ་གྲོང་ཁྱེར་འདྲ་བོ་ཟེར་ཡ་ཅིག་བརྩིས་འདུག་རྒྱལ་པོའི་ཕོ་བྲང་འདྲ་བོ་ད་ལྟ་བཤད་ཚར་བ། ད་ཕྱི་དྲོ་གྲོང་དྲོ་དེ་ཚོ་གྲོང་གཅིག་གཉིས་གསུམ་ཟེར་འདྲ་འགྲོ་ཟེར་ཡ་ཅིག་བརྩི་དགོས་ས་ཁ་ཤས་རེ་ཡོད་རེད་བ། འོ་དེ་ཚོ་གྲོང་ལ་སླེབས་མ་སླེབས་ག་རེ་བརྩི་དགོས་ཟེར་ན། ད་གྲོང་དེ་གི་ངོ་ཚ་ཉེ་འཁོར་འདོམ་གང་ཙམ་སླེབས་དགོས་རེད། རེད་སོང་། རྒྱལ་པོའི་ཕོ་བྲང་དང་གྲོང་ཁྱེར་དག་ཀྱང་དེ་དང་འདྲའོ་ཟེར། ད་སྒོ་འདྲ་ཞིག་གཏུབ་ཡ་ཅིག་ཡོད་ན་སྒོ་གདན་ཅིག་ཡོད་ན་འོ་དེའི་ཉེ་འཁོར་འདོམ་གང་དང་གྲོང་གི་མཐིལ་དུ་ཉེ་འཁོར་འདོམ་གང་སླེབས་ཟེར་ན་ནི་གྲོང་ལ་སླེབས་པར་འཇོག་དགོས་རེད། རྒྱལ་པོའི་ཕོ་བྲང་གི་གནས་ལ་ཡང་དེ་བཞིན་ནོ། དེ་ལྟ་འདི་དེ་ཅི་བར་གྱི་མ་རེད་ད། དེ་ནི་གྲོང་ཁྱེར་དག་ནི། གྲོང་ཁྱེར་དག་ནི་ཉེས་བྱས་སོ། ད་འདི་ཅི་བ་ཟིན་མི་འདྲ། འོ་ད་ད་ཅི་རྒྱལ་པོའི་ཕོ་བྲང་ལ་ད་ག་ད་ཉི་མ་མ་དག་ཤོད་ནས་སང་ཉིན་སྐྱ་རེངས་མ་ཤར་བར་འགྲོ་ན་ད་ད་ཅི་ལྟུང་བྱེད་རེད་ཟེར་རོ། ད་རྒྱལ་པོའི་ཕོ་བྲང་མ་ཡིན་པའི་གྲོང་ཁྱེར་ལ་དེ་འདྲ་འགྲོ་ཟེར་ན། རྒྱལ་པོའི་ཕོ་བྲང་གི་ལྟུང་བ་ཞིག་གཅིག་མ་དེ་དེའི་ཆ་ནས་ཉེས་བྱས་གཅིག་རེད། ཡིན་ནའང་ཕྱི་དྲོ་གྲོང་དྲོ་གི་ལྟུང་བ་གཅིག་རེད་ཟེར་འདུག་འདི་ཁ་ཐུག་ལ་ཡར་རེད་བ། གྲོང་ཁྱེར་གྱི། རྒྱལ་པོའི་ཕོ་བྲང་འགྲོ་བའི་ལྟུང་བ་གཅིག་ཡོད་མ་རེད་བ། ད་གྲོང་ཁྱེར་འགྲོ་ཡིན་ཟེར་ད། དེའི་ཆ་ནས་ཉེས་བྱས་གཅིག་རེད། ཨ་རེད། ཕྱི་དྲོ་གྲོང་དྲོ་གི་ལྟུང་བ་དངོས་གཞི་མི་སྐྱེ་བ་མ་ཡིན་ཟེར་འདུག་དེ་ནི་གལ་ཏེ་དེའི་དོན་ཉིད་ཡིན་ནའོ། ད་ང་ཚོ་དེ་ཡིན་པ་རེད། རྒྱལ་པོའི་ཕོ་བྲང་འགྲོ་བའི་ལྟུང་བ་ཟེར་གང་ལྟར་དེའི་ཆེད་དུ་རྐང་དུ་གཉེར་ནས་འགྲོ་བ་ཞིག་དགོས་རེད་མ་གཏོགས་ཅིག་ང་ཚོ་བ་ས་ད་ཅིག་རང་དབང་མེད་པ་འདྲ་པོ་དང་ཞོར་ལ་དེ་འདྲ་སླེབས་སོང་བ་འདྲ་པོ་དེ་འདྲ་མ་ཡིན་པ། དེའི་དོན། ཨ་རེད། གལ་ཏེ་དེའི་དོན་ཉིད་ཡིན་ནའོ། འདི་ལ་ཅིག་ཤོས་ཀྱི་ཁ་ན་མ་ཐོ་བ་ཡང་དེ་བཞིན་ནོ། འདི་ལ་ཅིག་ཤོས་ཀྱི། ད་འདི་ང་ཚོ་ག་རེ་རེད་འདི་ཨ། སྐྱ་རེངས་མ་ཤར་བར་དགེ་སློང་ལ་མ་སྨྲས་པར་འགྲོ་བ་འདི་ལ་ཅིག་ཤོས་དུས་མེད་པར་གྲོང་དུ་འགྲོ་བའི་ཁ་ན་མ་ཐོ་བ་ཁ་ཐོ་མ་ཐོ་དེ་ཡང་ཡོད་དོ་གསུངས་རེད་བ་འདི། རྒྱལ་པོའི་ཕོ་བྲང་ལ་སོགས་པ་སྐྱ་རེངས་མ་ཤར་བར་དགེ་སློང་ལ་མ་སྨྲས་པར་འགྲོ་བ་འདི་ལ་ཅིག་ཤོས་དུས་མིན། ཁྱེད་ཚོ་དེ་ཕལ་ཆེར་ལྟུང་བ་གཉིས་སྐྱེ་འོང་ཟེར་རོ། དེ་ནས་རྒྱལ་པོའི་ཕོ་བྲང་ད་སྤྱིར་བཏང་ནས་གཅིག་པོ། རབ་བྱུང་དེ་སྔ་གང་རུང་ལ་མ་ལབ་པ་བྱས་གྲོང་ལ་འགྲོ་ཟེར་ན་མ་སྨྲས་གྲོང་དུ་སྐྱེ་གི་ཡོད་རེད་བ། དེ་ནང་བཞིན་རྒྱལ་པོའི་ཕོ་བྲང་འགྲོ་བ་དེའི་ཚེ་ནི་རབ་བྱུང་དེ་སྔ་ལ་མ་ལབ་པ་བྱས་ནས་གྲོང་ལ་འགྲོ་ཟེར་ན་ད་རྒྱལ་པོའི་ཕོ་བྲང་འགྲོ་བའི་ལྟུང་བ་གཅིག་དང་མ་སྨྲས་གྲོང་འགྲོ་གི་ལྟུང་བ་གཅིག་ཅིག་ཤོས། ཅིག་ཤོས་མ་སྨྲས་གྲོང་འགྲོ་གི་ལྟུང་བ་ཡང་གཅིག་རེད། འོ་དེ་རེད་ཤག་འདི། དེར་བཤད། འདི་ལ་སྤྱི་ཞུའི་ཁ་ན་མ་ཐོ་བ་དེ་ཡིན་ནོ། གལ་ཏེ་རྒྱལ་པོ་དང་བཙུན་མོ་དང་གཞོན་ནུ་དང་ཞང་བློན་དང་བར་ཆད་དང་འདུས་པའི་དབང་གིས་མ་ཡིན་པ་ལའོ། ད་ད་ལྟའི་འདི་ཚོ་དམིགས་བསལ་ཡིན་པ་རེད་བ། ད་རྐང་བཙུགས་མའི་རྒྱལ་པོའི་གི་ཅིག་མཆོད་གནས་འདྲ་པོ་དང་ད་རྒྱལ་པོ་དང་བཙུན་མོ་དང་དེ་ཚོ་གི་རྐང་བཙུགས་ཁ་ན་གདན་འདྲེན་ཞུས་པ་འདྲ་པོ་དེ་འདྲ་ཡིན་ན་ནི་ད་དམིགས་བསལ་རེད། ནི་ཡང་རང་ཉིད་སྲོག་གི་འཇིགས་པ་འདྲ་པོ་ཡོད་ན་དེ་འདྲ་གི་བར་ཆད་ཀྱི་ཆེད་དུ་ཡང་རྒྱལ་པོ་ཕོ་བྲང་འགྲོ་བ་དྲན་ན་འོ་དེ་ཚོ་ད་དམིགས་བསལ་རེད་ཟེར། དེ་མ་ཡིན་པས། དེ་མ་ཡིན་པ་དབང་དུ་བྱས་པ་ཡིན་ཟེར་བ། ད་ལྟ་རྒྱལ་པོ་ཕོ་བྲང་འགྲོ་གཏོང་ངོ་ཞིག་སྐྱེ་ཟེར་ཡ་དེ་དེ་ཚོ་མ་ཡིན་པ་དབང་དུ་བྱས་པ་ཡིན། ད་དེ་བྱས། ད་འདི་ནི་མ་དེ་འདི་ཡིན་མི་འདྲ་བསླབ་བྱ་རེད་འདུག་མ་ལུག་པ་ཟེར་བས། འདུག་ས་ལ་དེ་འདྲ་ཞིག་འདུག་མ་འདུག་པར་རྒྱལ་པོའི་ཕོ་བྲང་དུ་འཇུག་པར་མི་བྱའོ། མ་འདུག་པ་ཟེར་ད་ང་ཚོ་རྒྱལ་པོའི་ཕོ་བྲང་འདྲ་པོ་ཞིག་གལ་སྲིད་འགྲོ་དགོས་ན་འདི་མ་འདུག་པ་ཟེར་ཏེ། སྨྲས་པ་ཟེར་དགོས་འདྲ། གལ་སྲིད་རྒྱལ་པོའི་ཕོ་བྲང་འདྲ་པོ་ཞིག་འགྲོ་དགོས་ཡིན་ན། རྒྱལ་པོ་འདྲ་པོ་དང་ད་དེ་བ་གཅིག་ལ་ལབ་དགོས་ཀྱི་རེད། མ་ལབ་པ་མ་འགྲོ་ཟེར། མ་དྲན་པ། ང་ཚོས་མ་ལབ་ད་ག་ད་གཅིག་ལབ་དགོས་རེད་ད། གཅིག་གཅིག་གཅིག་འགྲོ་ཆོག་ཟེར་འདྲ་པོ་གཅིག་གཅིག་ཟེར་དགོས་རེད། དེ་འདྲས་དེ་འདྲས་མ་བྱས་པ་ཟེར་ད་ང་ཚོ་ཚོད་ཚོད་བྱས་ནས་འགྲོ་རྒྱུ་མ་རེད། འདི་མ་འདུག་ཟེར་ཡ་དེ་ང་ཚོ་དྲན་པ་དང་དེ་ཚོར་གོ་གི་འདུག་སྨྲས་པ་ལ་ཨ་རེད། ལབ་པ་རེད། ད་ག་འདྲ་མ་ལབ་པ་ཞིག་མ་ལབ་པ་ཞིག་མེད། ཆོག་མཆན་རེ་མ་ཞུ་ཡ་བྱས་ན་དེ་དེ་འདྲ་ཚོད་ཚོད་ཚོད་འགྲོ་ཆོག་མ་རེད་གསུངས་པ་རེད། ད་རྒྱལ་པོའི་ཕོ་བྲང་དུ་ནུབ་མོ་འགྲོ་བའི་ལྟུང་བྱེད་དོ། རེད་བ། ད་དེ་སྤྱིར་བཏང་རྒྱལ་པོའི་ཕོ་བྲང་འགྲོ་བའི་ལྟུང་ཨ་ཡོད་ཟེར་ན་ཡོད་ཟེར་རིགས་མ་རེད་བ། ད་རྒྱལ་པོའི་ཕོ་བྲང་མཚན་ནག་གོ་འགྲོ་ཞིང་ལྟུང་བ་རེད་ཟེར་ཡོད་ར། ནུབ་མོ་འགྲོ་བའི་ལྟུང་བྱེད་དོ། ད་དེ་རེད་བས། ཁྱད་གསོད་དེ་མི་འདྲ། ཟད་བྱེད་སྐྱ་རེངས་ད་གདོད་ཟེར། ད་གདོད་ཟེར་དེ་རེད། ད་གདོད་ཟེར་དེ་ཚིག་ཁྱད་གསོད་དེ་རོ། སོ་སོ་ཐར་པའི་མདོ་འདོན་པ། སོ་སོ་ཐར་པའི་མདོ་འདོན་པ་འདོན་པའི་ཚེ། དེ་ཚེ་དེ་ལན་གཉིས་ཉམས་སུ་མྱོང་ཞིང་ཡིད་རྨོངས་པ་མ་ཡིན་པས་འདི་ལ་ཆོས་འདི་ཡོད་པ་བདག་གིས་ད་གདོད་ཤེས་སོ་ཞེས་ཟེར་བ་དེ་ལའོ། འོ་དེ་ཚིག་ཁྱད་དུ་གསོད་པའི་ལྟུང་བ་དེ་སུ་ལ་སྐྱེ་གི་རེད་ཟེར་ན། འོ་གསོ་སྦྱོང་གི་གནས་སུ་ད་མདོ་འདོན་པའི་སྐབས་ལ་ཡ་མདོ་འདོན་པའི་ལན་གཉིས་འདྲ་པོ་ཉམས་སུ་མྱོང་དེ་ད་ང་ཚོ་མ་ཚོ་ཁོ་ཉོབ་ནི་རེད་བ། དེ་འདྲ་ཅིག་ད་དེ་འདྲ་བསླབ་བྱ་དེ་འདྲ་ཅིག་ཡོད་པ་དེ་ངས་ད་ད་རེས་གཞི་ནས་ཧ་གོ་སོང་ཟེར་ནས་མི་འདོད་པའི་རྣམ་འགྱུར་བསྟན་ནས་རེད་བ། འོ་དེ་འདྲ་ཞིག་ཟེར་ནས་འོ་དེ་ཡ་དེ་འདྲ་ལམ་ཁའི་དེ་ཡིད་རྨོངས་པ་མ་ཡིན་པ་ང་ཚོ་མ་སོང་ན་ཧ་མ་གོ་བ་མ་ཡིན་པ། ཁོས་བསམ་བཞིན་དུ་ལབ་པ་མ་གཏོགས་ཅིག་གིས་རྨོངས་པས་ཧ་མ་གོ་ནས་ད་དེ་འདྲ་འོང་ཟེར་མཁན་ཡོང་སྲིད་རོ། འོ་དེ་འདྲ་མ་ཡིན་པ་དེ་ཅིག་འོ་དེ་འདྲ་བྱས་ནས་ད་སྐུར་བ་འདྲ་པོ་འདེབས་སོང་། ཨ་རེ། ད་འདུལ་བའི་མདོ་འདི་ན་ལ་ད་རེས་བསླབ་བྱའི་གནས་འདི་འདྲ་པོ་ཅིག་ང་ཚོ་མ་ཆོག་ཅིག་ད་དེ་འདྲ་ཅིག་བཤད་ཡོད་ཡིན་མི་འདྲ། ངས་ད་ད་རེས་གཞི་ནས་ཧ་གོ་སོང་ཟེར། འོ་དེ་འདྲ་ཡིན་འདྲ་པོ་ལབ་སོང་ན། འོ་དེ་ལྟ་བུ་དེ་ལ་ནི་ག་རེ་སྐྱེ་གི་ཟེར་ན་དེ་ལྟུང་བ་དེ་སྐྱེ་གི་རེད་ཟེར། མཚན་གཞན་གྱིས་འདོན་པའི་ཚེ་ཐུན་མོང་བ་ལ་ཉེས་བྱས་སོ། ད་ད་འདི་གསོ་སྦྱོང་མདོ་འདོན་པ་ཟེར་མཁན་དེ་དགེ་སློང་ཕ་འདྲ་པོ་ཅིག་འདོན་པ་ཟེར་བ། དགེ་སློང་ཕ་ཡིས་འདོན་དུས་འོ་དེ་འདྲ་ལབ་སོང་ན་དོན་དངོས་གཞི་བྱས། མཚན་གཞན་ཟེར་དུས་འདོན་མཁན་དེ་དགེ་སློང་མ་ཡིན་པ་བྱས་རེད་བ། སྐུར་བ་བཏབ་མཁན་དེ་ད་དགེ་སློང་འདྲ་པོ་བྱས། འོ་དེ་གི་འདོན་རྒྱུ་གི་མདོ་དེ་དེ་ནི་ཐུན་མོང་བའི་མདོ་ཞིག་འདོན་སོང་ན། བསླབ་བྱའི་གནས་དེ་ཐུན་མོང་བ་ཞིག་འདོན་སོང་ན། དེ་དེ་ཉེས་བྱས་སོང་བ་རེད། མཚན་གཞན་གྱིས་འདོན་པའི་ཚེ་ཟེར་དུས། འདོན་མཁན་དེ། ད་ད་ལྟ་སྐུར་བ་བཏབ་མཁན་དེ་ཕ་འདྲ་པོ་དེ་ཡིན་པའི་ཕྱིར་རེད་བ། ད་གདོད་ཤེས་སོ་ཟེར་སྐུར་བ་བཏབ་མཁན་དེ་ཕ་ཡིན་པ་བྱས། མདོ་འདོན་མཁན་དེ་དགེ་སློང་མ་འདྲ་པོ་ཅིག་ཡིན་པའི་ཕྱིར། འདོན་རྒྱུ་གི་ཆོས་དེ་ཕ་མ་གཉིས་ཀའི་གི་ད་ག་ཟེར་བསླབ་བྱའི་གནས་ཅིག་ཡིན་མཁན་ཅིག་འདོན་སོང་ན། འོ་ཉེས་བྱས་སོ། དེ་ནི་མདོ་སྡེ་དང་ལྡན་པ་སྨྲ་བ་ལ་ཡང་ངོ་། ད་ད་ལྟའི་འདི་མདོ་འདི་དེ་ཁྱད་གསོད་བྱེད་ཚུལ་དེ་འདུལ་བའི་མདོ་ཅིག་ལ་ཡིན་ཟེར་བ། ཡང་འདུལ་བ་མ་ཡིན་པའི་ཕྱིར་མདོ་སྡེ་དང་མངོན་པ་འདྲ་པོ་དེ་འདྲའི་འདོན་པའི་ཚེ་ན་ཡང་འོ་དེ་ངས་ད་རེས་གཞི་ནས་ཧ་གོ་སོང་འདྲ་ཡང་དེ་འདྲའི་ཁྱད་གསོད་བྱས་པ་ཡིན་ན་འོ་དེ་ལ་ཡང་ཉེས་བྱས་ཡིན། ཐུན་མོང་མ་ཡིན་པ་ནི་ལྟུང་བ་མེད་དོ་ཟེར་འདྲ། ད་དགེ་སློང་མ་འདྲ་པོ་ཅིག་གིས་ཐུན་མོང་མ་ཡིན་པའི་བསླབ་བྱའི་གནས་ཅིག་དགེ་སློང་མ་ཅིག་གིས་འདོན་གྱི་ཡོད་ན་ད་དེ་ཉན་བསྡད་ས་དགེ་སློང་ཅིག་གིས་དེ་འདྲའི་བསླབ་བྱའི་གནས་ཅིག་བསྟན་ཡོད་པ་དེ་ངས་དེ་རིང་ཧ་གོ་སོང་འདྲ་པོ་ཟེར་སོང་ན་ད་དེ་ལ་ལྟུང་བ་མེད་ཟེར། ལྟུང་མེད་མེད་ལྟུང་མེད་ཡིན་ཟེར། འོ་དེ་རེད། སོ་སོ་ཐར་པའི་མདོ་འདོན་པའི་ཚེ་མ་གུས་པ་ཉན་པར་ཉེ་བར་སྒྲུབ་པ། ཉེ་བར་སྒྲུབ་པ་འགྱོད་དུ་གཞུག་གོ། དེ་ཅི་ད་དེ་བསླབ་བྱ་ཡིན་ཟེར་རོ། སོ་སོ་ཐར་པའི་མདོ་འདོན་པ་དེའི་ཚེ་ལ་དེ་འདྲའི་ངོ་ཚ་མ་ཚ་མ་གུས་པའི་བྱེད་མཁན་དེ་འདྲ་འདུག་ན། དེ་ལ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་བྱས་ན་ཉེས་དམིགས་ཡོད་རེད་ཟེར་ནས་གང་ལྟར་ཁོ་ལ་འགྱོད་པ་སྐྱེ་བཅུག་དགོས་ཀྱི་རེད། ད་གང་ལྟར་དེ་ཁོ་དེ་ལ་ཕར་ལྡོག་བཅུག་དགོས་ཀྱི་རེད། སོ་སོ་ཧ་གོ་སོང་ན། འགྱོད་དུ་གཞུག་གོ་ཟེར། བསླབ་པའི་གཞིའི་དངོས་པོ་ལ་ཁྱད་དུ་གསོད་པའི་ལྟུང་བྱེད་དོ། ད་དེ་ཁྱད་གསོད་པ་ཚིག་ཁྱད་གསོད་དེ་རེད། ད་དེ་རྫོགས་པ་བྱེད་རོ། ད་ཁབ་རལ་གཅུ་བའི་ལྟུང་བྱེད་རོ། ཁབ་རལ་གཅུ་བའི་ལྟུང་བྱེད་དེ། ད་དངོས་པོ་ག་འདྲས་ཀྱི་ཁབ་རལ་ཟེར་ན་ལྟུང་བ་སྐྱེ་གི་ཡོད་རེད་ཟེར་ན་ནི་བ་སོ་དང་རུས་པ་དང་ར་ཡི་ཁབ་རལ་བྱས་ཙམ་བྱེད་དུ་བཅུག་པའོ། བཅུག་པ་ལའོ། རང་ཉིད་ཀྱིས་བཟོ་གི་ཡོད་ན་ད་གཞན་བྱེད་དུ་བཅུག་ན་སྐྱེ་གི་རེད། ད་ལྟུང་མེད་དེ་ལ་བྱས་ཟིན་པ་རྙེད་པ་དང་བྱས་ཟིན་པ་ལ་སྤྱོད་པ་དག་ལ་ནི་ལྟུང་བ་མེད་དོ། མིའི་ཁབ་རལ་དེ་འདྲ་བཟོས་བཤམས་བྱས་ཀྱི་རྙེད་སོང་དེ་ལ་ལྟུང་བ་མེད། མིའི་ཁབ་རལ་བྱས་ཚར་བ་དེ་རང་ཉིད་ཀྱིས་ཅིག་དུད་པ་ཉོས་པ་ལ་སོགས་པ་དེ་དེ་འདྲའི་སྒོ་ནས་བེད་སྤྱོད་བཏང་པ་ཡིན་ན་ཡང་དེ་ལ་ཡང་ལྟུང་བ་མེད། ད་ང་ཚོ་སོ་སོས་གསར་དུ་བཟོས་ན་མ་གཏོགས་ཅིག་ཡོད་ས་མ་རེད་བ། དེ་ནི། བྱས་ཙང་ཉོས་ཟེར་ནི་གོ་ཆོག་ད་དེ། ད་ཉོས་ཟེར་ནི་མི་ཟེར་ནི་མ་གཏོགས་དེ་ཚོ་གཉིས་འདུག་ཁག་གཉིས་འདུག་དེ། བྱས་ཟིན་པ་རྙེད་པ་དང་། ཨ་རེ། བྱས་ཟིན་པ་ལ་སྤྱོད་པ་ཟེར་ཏེ་ད་བྱས་ཟིན་པ་སྤྱོད་པ་དེ་ནི་ཉོས་པ་འདྲ་ཡིན་ན་ཡང་མིན་ན་མིས་སྤྲད་པ་ཡིན་ན་ཅི་ཡིན་རྒྱུ་རེད་མ་གཏོགས་རང་གིས་བཟོ་མ་ཆོག་ར། རེད་ད་རང་གིས་གང་ལྟར་ཉོས་པ་ཡིན་ན་འདྲ་མིས་སྤྲད་བཞག་པ་ཡིན་ན་དེ་ལ་ད་སྤྱོད་ན་ལྟུང་མེད་ཟེར་བ་རེད། རྙེད་ཟེར་ན་ཁེ་བཟང་རེད་ཟེར་བ་རེད། ཁེ་བཟང་ཡིན་ན་ཅ་ལག་དེ་ཚོ་རྙེད་སོང་ན་ནི་དེ་བྱེད་དགོས་ཀྱི་ཡོད། བགོ་བཤའ་རྒྱག་དགོས་ཀྱི་ཡོད་པ། ཐུན་མོང་བ་ཡིན་པ། སུ་དང་ཐུན་མོང་ཡིན་ཟེར་ན་དགེ་སློང་དང་དགེ་ཚུལ་དང་ཐུན་མོང་ཡིན་ཟེར་སོང་། ཨ་ཙི་དེ་གོས་ལ་ཟེར་སོང་རེད་བ། གོས་ལ་ཁྱད་པར་ཡོད་མ་རེད། རེད་བ། གོས་ལ་རྙེད་སོང་ཐུན་མོང་ཡིན་ཟེར་སོང་། མི་གཅིག་གཅིག་པོ་གི་དགེ་སློང་གཅིག་གཅིག་པོ་རྙེད་སོང་ན་ག་རེ་བྱེད་དགོས་ཟེར་ན་གནས་བརྟན་རྒན་རིམ་བཞིན་མ་ག་ཚོད་འདང་འདང་མ་ཉོ་མ། བགོ་བཤའ་འདྲ་རྒྱག་དགོས་གཡོག་དགོས་ཟེར་དེ་སྟོན་སོང་། ད་ཁབ་རལ་དེ་འདྲ་མི་དགོས་མ་འགྲོ། ཁོ་དེ་ཆུང་ཆུང་འདྲ་ཡིན་ཙང་། དེ་ནས་ད་བཅབས་པ་ཉིད་མ་དྲིས་པ་འཆབ་པ་བླང་བར་མི་བྱའོ། ཨ་རེ། ད་ང་ཚོ་ཁབ་རལ་གཅུ་བའི་ལྟུང་བྱེད་དེ་ནམ་རྒྱུན་གཅིག་པུ་དེ་བཞག་ཡོད་རེད་བ། ལྟུང་བྱེད་འབའ་ཞིག་པ་ཡིན་ག་ས། ལྟུང་བ་ཕྱིར་བཅོས་པ་ལ་གཞིའི་དངོས་པོ་སྤང་བྲལ་བཏང་དགོས་མཁན་སྤང་ལྟུང་མ་ཡིན་གྱི་འདི་བཞག་ཡོད་རེད་བ་ཟེར་ཞིང་། ཨ་རེ། སྤྱིར་བཏང་ང་ཚོ་སྤང་ལྟུང་སྤྱིར་བཏང་སྤང་ལྟུང་ཟེར་མཁན་དེ་ག་རེ་ཟེར་ན། ལྟུང་བ་དངོས་གཞི་ཕྱིར་བཅོས་པ་ལ་གཞིའི་དངོས་པོ་སྤང་བྲལ་བཏང་དགོས་མཁན་དེ་ལ་སྤང་ལྟུང་ཟེར་གྱི་ཡོད་རེད་ཟེར་བ། འདི་ལ་ཁྱབ་པ་ཨེ་ཡོད་ཟེར་ན་ཁྱབ་པ་མེད་མཁན་དེ་བཞག་མ་རེད། ཁབ་རལ་གཅུ་བའི་ལྟུང་བྱེད་དེ། ཁབ་རལ་གཅུ་བའི་ལྟུང་བྱེད་དེ་བཤགས་པ་ལ་གཞིའི་དངོས་པོ་སྤང་བྲལ་བཏང་དགོས་ཟེར་བ། སྤང་བྲལ་ག་འདྲ་བཏང་དགོས་ཟེར་ན་གཞིའི་དངོས་པོ་དེ་ཁབ་རལ་དུ་བཅག་དགོས་ཟེར་བ། འོ་དེ་འདྲ་བཅག་དགོས་ཡིན་ཙང་ད་དེ་འདྲ་གི་གང་འདྲ་ཕྱིར་བཅོས་བྱེད་སའི་གང་ཟག་སྦྱོར་བ། འོ་ཕྱིར་བཅོས་བྱེད་སའི་གང་ཟག་དེ་གིས་ནི་ཁྱོད་ཁབ་རལ་དེ་བཅག་གི་ཡིན་པས་མ་དྲིས་པ་བྱས་ནས་ཁོས་ཕྱིར་བཅོས་བྱས་ན་ལམ་སང་ང་ཚོ་དང་དུ་ལེན་ཆོག་གི་མ་རེད་ཟེར་འདི། འདི། བཅབས་པ་ཉིད་མ་དྲིས་པ་འཆབ་པ་བླང་བར་མི་བྱའོ་ཟེར། འཆབ་པ་ཟེར་ན་ང་ཚོ་མ་སྦས་པའི་མ་གསང་ཅན་ཡ། བཤད་དགོས་ར་ད་བཤད་སྦྱང་བྱེད་དགོས་ར། ཐོས་དགོས་ར་ཡ། ང་ལ་དེ་ནི་ཁབ་རལ་གྱི་ལྟུང་བ་འདི་འདྲ་ཅིག་གོས་སོང་ང་བཤགས་ཀྱི་ཡིན་ཟེར་ནས་དགེ་སློང་ཅིག་ཡ་ལ་ཕྱག་དགོས་ར་བཤད་དགོས་ར། འོ་དེ་འདྲ་བཤད་པ་དེའི་ཚེ་དགེ་སློང་དེ་གིས་ལམ་སང་འོ་ད་འགྲིག་གི་རེད་ཟེར་འོ་དེ་ཟེར་ཆོག་མ་རེད་ཟེར་ལམ་སང་ཨ་ནི་ཁྱོད་ཁབ་རལ་དེ་བཅག་གི་ཡིན་པས། འོ་དེ་དྲི་དགོས་རེད་ཟེར། འདི་ག་ཟེར་ཡ། བཅབས་པ་ཉིད་མ་དྲིས་པ། འཆབ་པ་བླང་བར་མ་བྱའོ་ཟེར་ཏེ། དེ་ག་རེ་ཟེར་གི་རེད། ཁབ་རལ་གཅུ་བའི་ལྟུང་བ་ཅིག་གོས་པ་བྱས། གོས་ནས་ད་དགེ་སློང་གཅིག་རྩ་ལ་ཁོས་ལྟུང་བ་འདི་ཕྱིར་བཅོས་བྱས་སུ་འགྲོ་བ་ཡིན་ན། ཨ་ནི་ཁྱོད་ཁབ་རལ་གྱི་དེ་ངོ་ཚ་མ་ཚ་སྤང་བྲལ་ཁོ་སྤང་བྲལ་བཏང་ཡ་གཙོ་བོ་དེ་ཕར་བཅག་ཡ་ནི་ཟེར་བ། མདོ་སོ་ཐར་མདོ་རྒྱས་པའི་ནང་ལ་དེ་ཡོད་ར་བཅག་ནི་ལྟུང་བྱེད་དོ་ཟེར་བ། ཁོ་སྤང་བྲལ་བཏང་ཡ་གཙོ་བོ་དེ་པི་པས་བཅག་འོ་ཟེར་བ། ཨོ་ཁྱོད་དེ་བཅག་གི་ཡིན་པས། དེ་པས་མེད་པ་བཟོ་གི་ཡིན་པས་དེ་མེད་པ་བཟོས་ན་ནི་ཁྱོད་རང་ཕྱིར་བཅོས་བྱས་ཆོག་གི་རེད། ཨོ་དེ་འདྲ་མ་གཏོགས་དང་དུ་ལེན་ཆོག་མ་རེད་ཟེར། བླང་བར་མི་བྱའོ། གལ་ཏེ་མ་བཅག་ན་མ་བཤགས་པ་ཉིད་ཡིན་ནོ། ད་གལ་སྲིད་ཁོས་ཁབ་རལ་དེ་མ་བཅག་ན་བཤགས་པ་མ་ག་ཚོད་བྱས་པ་ནི་བཤགས་པ་མ་བྱས་པ་རེད། བཤགས་པ་མ་དག་པ་རེད་ཟེར་ནས་ཁོས་སྤང་བྲལ་མ་བཏང་བ་རེད་ད། ད་འོག་མ་ལྔ་པོ། འོག་མ་ལྔ་པོ་དག་ལ་ཡང་དེ་དག་དང་བཅས་པ་དང་ལྡན་པ་ཉིད་ཡིན་ནོ། མ་ལྡན་པ་ཡིན་ནོ། ད་འོག་མ་དེའི་འོག་ལ་མ་ད། དཔེར་ན། འཚལ་ལ་དགོས་མཁན་དེ་འདྲ་ཡོད་ར། ད་དེའི་འོག་ལ་ག་རེ་ཟེར་ཅེ། ཁབ་རལ་དང་ཁྲི་རྐང་གཅུ་བ། ཁྲི་རྐང་གཅུ་བའི་གི་ལྟུང་བྱེད་དེ་སྐྱེས་སོང་ན་གང་ལྟར་ཁྲི་དེ་གི་རྐང་པ་གཏུབ་དགོས་ཀྱི་རེད་པ་ད། ནི་ཁྲི་རྐང་གཅུ་བ་ནི། སྡེ་དང་། ཨོ་ཤིང་བལ་གྱི་སྡེ་བའི་གི་ནི་དགེ་འདུན་གྱི་གནས་མལ་ཤིང་བལ་གྱི་སྡེ་བའི་ལྟུང་བ་ཅིག་རོ། ཨོ་དེའི་ལྟུང་བ་དེ་བཤགས་པ་བྱེད་པ་ལ་དེ་ནི་དེ་གི་ངོ་ཚ་ན་ཤིང་བལ་གྱི་ཕར་བགོས་བཞག་པ་དེ་ཕར་བསྡུ་དགོས་ཀྱི་ཡོད་རོ། ཨོ་དེ་མ་བསྡུ་བ་དེ་བཤགས་པ་བྱེད་པ་གོ་ཆོད་མ་རེད། དེ་དེ་དེ་འདྲ། དབེན་པ། དབེན་པ་དབེན་པ་དབེན་པ་དཀར་པོ་མ་རེད། གདིང་བ་དང་དེ་ཚོ་ཚལ་ལ་རེད་བ། ནི། དབེན་པ་དབེན་པ་བྱས་རས་ཆེན། འོ་ད་དེ་ལྔ་པོ་དེ་ཡིན་པ་རེད། དེ་ལྔ་པོ་དེ་ཡང་ད་གང་ལྟར་རང་རང་གི་ད་འདི་དེ་སྦྱོར་བ་སྤང་བྲལ་སྦྱོར་བ། ཁ་ཤས་བཅད་དགོས་ཡ་འདྲ་པོ། ཁ་ཤས་ཀྱི་ཤིང་བལ་ནི་ཚོ་བསྡུ་དགོས་ཡ་འདྲ་པོ། འོ་རང་རང་གི་དེ་སྤང་བྲལ་དེ་མ་བཏང་ན་ཨ་ནི་ལྟུང་བ་དེ་མ་བཤགས་པ་གཅིག་པ་ཡིན། ད་ལྟ་ཁབ་རལ་ཆུད་པ་ལ་ག་རེ་ཟེར། ཨོ་ཁབ་རལ་དེ་མ་བཅག་ན་ཨ་ནི་བཤགས་པ་མ་བྱས་པ་ཡིན། ད་དེ་ནང་བཞིན་གཞན་དག་དེ་རང་རང་གི་སྤང་བྲལ་བཏང་ཡ་སྦྱོར་བ། ཨོ་ཤིང་བལ་ཡིན་ན་བསྡུ་དགོས་ཡ། ཁྲི་རྐང་ཡིན་ན་རྐང་པ་དེ་ཚོ་ཕར་བཅད་དགོས་ཡ། དེ་ནི་ཨོ་གདིང་བ་འདྲ་བ་ཡིན་ན་དེ་ཚོ་ཕར་གཏུབ་དགོས་ཡ་རེད་བ། ཨོ་དེ་འདྲ་མ་བྱས་པ་བཤགས་པ་བྱས་པ་ཡིན་ན་བཤགས་པ་གོ་མ་ཆོད་པ་ཡིན། གསུངས་འདུག་འོག་མ་ལྔ་པོ་དེ་ཡིན་པ་རེད། འོག་མ་ལྔ་པོ་དག་ལ་ཡང་དེ་དག་དང་། དེ་དག་དང་བཅས་པ་དང་ལྡན་པ་ཉིད་ཡིན་ནོ། ད་དེ་ན་ལས་10་པོ་དེ་ལ། གཅིག་ཏུ་བ་དམིགས་བསལ་པའི་སྐོར་བ་དེ་བསྡད་པ་དེ། ཤིང་བལ་བགོས་པ་དེ་ཀོ་བསྡད་པ་དེ་ཕར་བཅད་ཡ་ཡོད་མ་རེད་བ། གཞན་དག་གང་ག་ཁྲི་རྐང་དང་གདིང་བ་དང་དབེན་པ་དཀར་པོ་དེ་ཚོ་གང་ག་བཅད་དགོས་ཀྱི་རེད་བ། ག་ཚོད་ཐོད་ཚལ་ལ་ག་ཚོད་འདི་བཅད་དགོས་རེད་བ། དེ་དག་དང་བཅས་པ་དང་ལྡན་པ་ཡིན་ནོ། གཉིས་པ་ལ་ནི་བསྡུས་པ་དང་ཡང་དང་ངོ་ཟེར་བ། ད་དེ་གཉིས་པ་དེ་ཚུལ་ཐམས་ཅད་དེ་དམིགས་སུ་བཀར་དགོས་རེད། གཉིས་པ་ག་རེ། ཤིང་བལ་བགོས་པ་དེ། རེད་བ། ཨོ་ཤིང་བལ་གྱི་བསྡད་པ་དེ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཁོ་བཅད་ཡ་ཟིན་བྱེད་མ་རེད་བ། དེ་ག་ཚོད་ཤིང་བལ་དེ་ཚོ་བསྡུ་དགོས་ཀྱི་རེད། མ་བསྡུས་ན་ཨ་ནི་བཤགས་པ་གོ་མ་ཆོད། ཁབ་རལ་ཆུད་པའི་ལྟུང་བྱེད་དོ། ད་དེ་རྫོགས་པ་བྱེད། ད་ཁྲི་རྐང་བཤུས་པ་ཟེར་གྱི་ད་རེད། ད་ཁྲི་རྐང་བཤུས་པའི་ལྟུང་བྱེད་ཟེར་ག་རེ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད། ད་ག་མ་རེད། ང་ཚོ་གདན་ཁྲི་ཟེར་མ་རེད། གདན་ཁྲི། གདན་ཁྲི་དེ་ག་འདྲ་རེད་ཡ། གདན་ཁྲི་ཁྲུ་གང་ལ་ཡ་ལྷག་པ་བཟོས་སོང་ན། འོ་དེ་ཁྲི་རྐང་བཤུས་པ་དེ་ཡང་ཕལ་ཆེར་གཅིག་པ་ཡིན་དགོས་ངེས་རེད། དེ་བཟོ་ཡག་རྒྱུ་ཆ་དེ་དགེ་འདུན་གྱི་ཤིང་ཡིན་དགོས་པ་རེད་བཤད་འདུག་བ། རྒྱུ་ཆ་དེ་དགེ་འདུན་གྱི་ཤིང་ལས་བྱས་ནས། འོ་དེ་ནི་བཟོ་ཡག་དེ་ཚད་དེ་ཁྲུ་གང་ལ་ཡ་ལྷག་སོང་ན། ཁྲི་རྐང་བཤུས་པའི་ལྟུང་བྱེད་དེ་ཡོད་ར། དངོས་གཞི་དེ་གཅིག་ཨ་ཡོད། ཁྲུ་གང་ལ་ད་ཆོག་གི་མ་རེད། སྤྱིར་བཏང་ནི་ང་ཚོ་ཁྲི་སྟེང་ཆེད་དུ་ཟེར་མཁན་དེ་སྤྱིར་བཏང་ཆོག་གི་ཡོད་མ་རེད་བ། སྤྱིར་བཏང་དངོས་གཞི་གཅིག་ཨ་ཡོད། དགེ་འདུན་གྱི་ཡིན་དགོས་ངེས་ཟེར་འདུག་ད་དེ་རེད། ད་དང་པོ་སྔོན་ལ་བསླབ་བྱ་དེ་གསུངས་ཡོད་ཟེར་རོ། རྐང་པ་དམའ་བ་དང་ལྡན་པའི་ཁྲི་ལ་ཉེ་བར་མི་བྱའོ། ནི། རྐང་པ་དམའ་བ་དང་ལྡན་པའི་ཁྲི་ལ་ཉེ་བར་མི་བྱའོ་ཟེར་དུས་ད་ང་ཚོ་དེ་འདྲ་གསུངས་བཞག་ད་ག་ད། ཉེ་དུས་མགོ་སར་ཐུག་དེ་འདྲ་ཡོད་ར། ད་ག་གདན་ཁྲི་དང་ཅི་ལ་མེད་ནི་གི། ཨོ་དེ་འདྲ་ལ་ཉེ་བར་མི་བྱ་ཟེར་བཞག་རྐང་པ་དམའ་བ་དེ་ཅི་རེད་ཟེར་ཏེ། ད་རྐང་པ་ཟེར་དུས་དེ་གདན་ཁྲིའི་རྐང་པ་ཧ་ཅང་དམའ་དྲགས་ཟེར་ཡོད་ར། ད་ཧ་ཅང་དམའ་དྲགས་ཏེ་སོ་སོའི་མགོ་དེ་ཚོ་མར་སར་ཐུག་དེ་གི་དེ་འདྲ་ཡོད་ཨ་རེད། ཨོ་དེ་འདྲ་ལ་ཉེ་བར་མི་བྱ་ཟེར། མལ་དང་འབྲེལ་བའི་ཁྲི་ཡི་ཉེ་འཁོར་གྱི་ཕྱོགས་སུ་རྐང་པ་བཀྲུ་བར་མི་བྱའོ། འོ་དེ་བསླབ་བྱ་རེད་འདུག་སོ་སོ་ང་ཚོ་གདན་ཁྲི་ཉལ་ས་ཡོད་ན་དེའི་འཁྲིས་ལ་རྐང་པ་དེ་འཁྲུ་རྒྱུ་མ་རེད། ད་གང་ལྟར་ཆོས་གྲྭ་འདི་ཚོ་གི་དེ་རེད་ཟེར་མ་འདྲ། བཙོག་པ་རེད་ཟེར་མ་འདྲ། དེ་ནས་ལྷམ་ཡོད་པས་སོ། ད་ལྷམ་གོག་འདྲ་པོ་དེ་ཚོ་གདན་ཁྲི་འཁྲིས་ལ་བཞག་རྒྱུ་ཟེར་མ་རེད། ཡོད་པས་སོ། གཞན་གྱིས་ནི་མགོ་ལོགས་དང་རྐང་པ་ལོགས་མ་གཏོགས་པ། མ་གཏོགས་པ། པ་རོ་ས་རེད། གཞན་ནི་ཟེར་ད་ག་རེ་ནི་ཉེ་འཁོར། ཉེ་འཁོར་ལྷམ་ཡོད་པ་ལས་གཞན་མེད་པ་རྣམས་ཀྱིས་མགོ་ལོགས་མ་གཏོགས་པ་དང་རྐང་པ་ལོགས་མ་གཏོགས་པ་གཡས་གཡོན་དུ་བཀྲུ་བར་མི་བྱའོ། ཉེ་འཁོར་ཡོད་ན་ལྷམ་ཡོད་པ་ལས་གཞན་མེད་པ་རྣམས་ཀྱིས། མགོ་ལོགས་མ་གཏོགས་པ། མགོ་ལོགས་མ་གཏོགས་པ་དང་རྐང་པ་ལོགས་མ་གཏོགས་པ། གཡས་གཡོན་དུ་བཀྲུ་བར་མི་བྱའོ། ཨ་ལ་ད་དོན་ཅི་དེ་ཚོ་ཞིག་ལྷམ་ཡོད་པས་སོ་ཟེར་ཏེ་ང་ཚོ་ད་ཉལ་ས་འཁྲིས་དུ་བ་ལྷམ་གོག་ཡིན་ན་ལྷམ་གོག་ཡོད་ས་དེའི་འཁྲིས་ལ་ཡ་དེ་འདི་དེ་ག་ས་དེར་རྐང་པ་བཀྲུ་བར་མི་བྱ། གལ་སྲིད་དེ་འདྲ་ལྷམ་གོག་ཡོད་ས་དེ་འདྲ་ཡིན་ན་ད་ལྷམ་གོག་ཡོད་སའི་ཕྱོགས་མ་ཡིན་པ་གི་བྱས་ན་མགོ་དང་རྐང་པའི་ཁ་ཟུར་མ་ཚད་གློ་གཡས་གཡོན་ལ་དེ་འདྲའི་གཡས་གཡོན་ལ་རྐང་པ་འཁྲུ་མ་ཤོག་གསུངས་ཤག་ད་དེ་ག་ཅེ་ག་ཡིན་ན། འོ་དེ་གསུངས་ཤག་མལ་སྟན་མཐོན་པོ་དང་མལ་སྟན་ཆེན་པོ་ལ་འདུག་པའང་ཉེ་བར་མི་བྱའོ། ཕར་ཞིང་ཁ་ཆེན་པོ་དང་། དེ་ནི་ཡར་མཐོན་པོ་ལ་ནི་ཉེ་བའང་འདུག་པར་མི་བྱའོ། ཁྱིམ་གཞན་དུ་གཞན་མེད་ན་སྔ་མ་བཤོལ་བྱའོ་ཟེར།